ཕྱི་རྒྱལ་ནང་ནས་དགེ་འདུན་ཆོས་འཕེལ་གྱི་སྐོར་ལ་དོ་སྣང་ཆེ། སྐབས་དེ་དུས་ཙམ་པ་ད་དགེ་འདུན་ཆོས་འཕེལ་སྨྱོན་པ་རེད། གཡུག་ཤོག་ཟེར་ག་རེ་རེད། ཨ་ནི་དེབ་ཡང་ཧྥ་རན་སི་གི་ཐོག་ནས་ཨ་མདོ་སྤང་མགོ་ཟེར་བ་ཅིག་དེབ་སྙན་པོ་ཅིག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དང་བོད་ཡོངས་རྫོགས་ཀྱི་བོད་ཆེན་པོ་གི་དེ་དུས་ཀྱི་ད་རྒྱ་མི་དང་དབྱིན་ཇི་གི་བར་རུ་ལ་ཡོད་པ་གནས་ཚུལ་འདི། སོང་ཙང་ངས་འདི་ཧ་གོ་བྱས། ད་ང་ཧྥ་རན་སི་ལ་ཚུར་ཡོང་ནས་བོད་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད། བོད་ཡིག་སྦྱང་དགོས་ཡོད། ཨ་ནི་འདུག་འགོ་ཚུགས་པ་རེད། ཨ་ནི་ཚུར་ཡོང་བྱས་ཨ་ནི་ཐོ་འགོད་བརྒྱབ། ད་འདི་སྒྲུང་འདི་སེམས་སྐྱོ་པོ་ཆགས་ཡ་རེད། དངོས་གནས་དྲང་གནས། ལྷག་པར་དུ་ཟླ་ཉིན་ང་དོ་སྣང་བྱེད་ས་འདི་སེམས་སྐྱོ་ས་གཙོ་བོ་འདི་ག་རེ་རེད་ཟེར་ན་སྤུ་གུ་དེ་ཚོ་བོད་སྐད་མ་རྒྱབ་པ་འདི། གང་ཟེར་ན་ཟླ་ཉིན་བར་དུ་ང་ཨ་མདོ་ལ་ག་དུས་འགྲོ་ན་ཡང་སྤུ་གུ་དེ་ཚོ་བོད་སྐད་རྐྱང་རྐྱང་བཤད་ཀྱི་རེད་བ། ཡིན་ནའི་ཟླ་ཉིན་ཁོང་ཚོའི་ནང་མི་མཉམ་པོ་ཡོད་ན་འདྲ། བོད་སྐད་ཞེ་དྲག་རྒྱག་གི་མ་རེད། རྒྱ་སྐད་རང་བཞིན་གྱིས་རྒྱ་སྐད་ཤོར་ཡོང་གི་རེད་པ་སྙིང་རྗེ། ཁོང་ཚོས་ད་དེའི་སྲིད་ཇུས་གསར་པ་འདི་འགོ་ཚུགས་ཚར་ཡོད་རེད་པ། ཁོང་ཚོ་འདི་སློབ་གྲྭ་ཐག་རིང་པོ་ལ་བཏང་། ཨ་ནི་འདི་སྐད་གཙོ་བོ་འདི་རྒྱ་སྐད་ཡིན་པ་བྱས། ད་ང་རང་སྒེར་གྱི་ཐོག་ནས་ང་འདི་ད་འདི་གལ་ཆེན་པོ་མ་རེད། གཙོ་བོ་འདི་བོད་སྐད་བོད་ཡིག་བོད་ཀྱི་རིག་གཞུང་མུ་མཐུད་ནས་བསྡད་ཐུབ་ཡ། འདི་མ་ཉམས་ཡ་འདི་ད་ང་རང་གི་རེ་བ་ཆེ་ཤོས་རེད་ད། རེད། འདི་རེད། ཨ་ཧ། ལགས་སོ་ལགས། ཨོ་ལགས་སོ། རྒན་ལགས་བདེ་པོ་འདུག་ཨ་ཚོ། ཨོ་བདེ་པོ་བདེ་པོ། ལགས། ཁྱེད་རང་། རྒན་ལགས་ཀྱི་གཟིམ་ཤག་དེ་སྤྲོ་ཐག་ཆོད་ཞིག་འདུག་ར། ཨ་ལས་འདུག་འདུག་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ལོ་མ་དང་ཚང་མ་མཉམ་དུ་བྱས་བྱས། ཨོ་རེད་པ་རེད་པ། དེ་ཉིན་གུང་ཞལ་ལག་བྱུང་ཡོད་ན། ཨོ་ཡོད། ཉིན་གུང་ཞལ་ལག་སྤྱིར་བཏང་རྩམ་པ་མཆོད་ཀྱི་ཡོད་པས། རྩམ་པ་མཆོད་ཀྱི་མེད། དེང་སང་འདི་གྷུ་ལུ་ཊེན་གྱི་དབང་གིས་ངས་ཞེ་དྲག་ཡིན་ནའི་ང་ད་ལོ་ཨ་མདོ་ལ་ཕྱིན་པ་རེད་པ། ཨ་མདོ་ནས་འདི་འདུག་བོད་ཀྱི་རྒྱབ་ལོགས་ལ་འདུག་འདི་ཀི་ལོ་4་རྩམ་པ་འདི་རྡོག་རྡོག་ཨེ་འདྲས་ང་ལ་འཕྲད་བྱུང་། གྲོགས་པོ་གཅིག་གིས། ཡིན་ནའི་ངས་ཟ་ཐུབ་ཀྱི་མི་འདུག་ཡིན་ནའི་དགའ་བོ་ཡོད། སྤྱིར་བཏང་ཟ་ན་དགའ་བོ་ཡོད་ཟ་ཡིན། ཡིན་ནའི་དེང་སང་ཞེ་དྲག་དེ་རིང་རྒན་ལགས་དངོས་སུ་མཇལ་བ་དགའ་བོ་བྱུང་སོང་། ང་དགའ་བོ་བྱུང་། ང་ཚོ་སྤྱིར་བཏང་ད་རྒན་ལགས་མཛད་འཕྲིན་རྒྱས་པོ་རེད། ང་ཚོ་གོ་སྐབས་རག་ཡ་ཁག་པོ་རེད་པ། ཕྱི་ནས་ལ་དེ་རིང་རྒན་ལགས་ཀྱི་དུས་ཚོད་ཁྱུག་ཙམ་ཡོད་པ་ནང་ལོགས་ནས་དུས་ཚོད་ཁྱུག་ཙམ་བཏོན་བྱས་བྱས། ཨ་ནི་ང་ཚོ་ཁ་སང་ཉི་མ་གཉིས་སྔོན་ལ་ཕལ་ཆེར་ནི་ཁོ་ལ་སི་ད་གིན་ང་ཚོ་བཀའ་མོལ་བྱུང་ས། ནི་ཁོ་ལ་སི་མཉམ་དུ་དེ་འདྲ་སྐད་བརྡ་རིག་པ་དང་དེ་འདྲའི་སྐོར་ལ་ཡ། ནི་ཁོ་ལ་སི་ཁོ་རང་གི་གཟིམ་ཤག་ལ་བཅར་ཡའི་གོ་སྐབས་བྱུང་། ལྷོད་ལྷོད་བྱས་ནས་བཀའ་མོལ་བྱུང་སོང་། ཨོ་རེད་པ། ད་དེ་རིང་རྒན་ལགས་ཀྱི་གཟིམ་ཤག་ལ་ལྷོད་ལྷོད་བྱས་ནས། ལགས་སོ། དེ་གི་ང་ཚོ་སྤྱིར་བཏང་རྒན་ལགས་ད་དེ་འདྲ་མཐོ་སློབ་རང་ནང་ལོགས་ལ་ཕྱག་ལས་མང་པོ་ཡོད་རེད། སོ་སོ་སྒེར་གྱི་ཕྱག་ལས་གནང་གི་ཡོད་རེད། རྒན་ལགས་སོ་སོའི་གི་ཉི་མ་གཅིག་གི་བྱེད་སྒོ་རྣམ་གཞག་ཅིག་ཡོད་རེད་པ། ཌེ་ལི་རུ་ཊིན་དེ་ག་འདྲས་ཆགས་ཀྱི་ཡོད་ན། ཌེ་ལི་རུ་ཊིན། ད་དེ་ད་ཡར་ལངས་བྱས་ང་ལེ་ལོ་རེད་པ། ཡ་སྔ་པོ་སྔ་པོ་ཡར་ལངས་ཐུབ་ཀྱི་མ་རེད། ཆུ་ཚོད་ག་ཚོད། 8་པ། ད་8་པ་ལ་ན་ཨོ་སི་རེད་པ། ཡག་པོ་ཞེ་དྲག་མི་འདུག་དེ་ངས་དེ་གཉིད་མང་པོ་ཁུག་དགོས་རེད་པ། ཨ་ནི་དེ་ཡར་ལངས་བྱས་ཨ་ནི་སློབ་གྲྭ་འགྲོ་དགོས་ན་སློབ་གྲྭ་ལ་ཕྱིན། ཨ་ནི་སློབ་ཚན་ཁྲིད། ཨ་ནི་དུས་ཚོད་མེད་དུས་ཙམ་པ་མང་ཆེ་བ་དེ་ད་ག་རེ་ཡིག་དེབ་ཀློག་ཡ་དང་ཨ་ནི་ཁྲིད་ཡ་བསྒྱུར་ཡ་དེ་འདྲ་བྱེད་ཀྱི་ཡོད། བོད་སྐད་བོད་ཡིག་ཨ་ནི་རོགས་པ་ཚང་ཚང་ལ་ཐུག་ཨ་ནི་དེ་རེད། སྤྱིར་བཏང་བྱས་ན་དེ་གཟའ་ཟླ་བ་གཟའ་ག་རེ་གཟའ་སྤེན་པ་ཉི་མ་ཟེར་ཡ་དེ་ངལ་གསོ་དུས་ཚོད་རེད་པ། མི་ལས་ཁུངས་ལ་འགྲོ་མཁན་གྱི་མི་ཡིན་ན། ང་ཚོ་དེ་སློབ་གྲྭ་ཆེན་མོ་ལ་ལས་ཀ་བྱེད་མཁན་དེ་དེ་འདྲ་བྱེད་ཀྱི་མ་རེད་པ། ཁྱེད་རང་ནང་བཞིན་རེད། ད་ག་དུས་ལས་ཀ་ག་དུས་བྱེད་བྱེད་རེད་པ། གཟའ་སྤེན་པ་ཉི་མ་ལ་ཕྱག་ལས་ཡོད་ར། ད་ཁྱེད་རང་གང་གི་ཐོག་དཔེ་མཛོད་དེ་ནའང་དེབ་ཚང་མ་སྤུངས་བྱས་བྱས། དེ་རེད་དེ་རེད། ང་ཚོ་ད་སྤེན་པ་ཉི་མ་དེ་ལས་ཀ་བྱེད་ཐུབ་པ་དེ་དུས་ཚོད་ཏག་ཏག་རེད། གང་ཡིན་ཟེར་ན་དེ་ཚོགས་འདུ་ཡོད་ཡོད་མ་རེད། སློབ་ཚན་ཁྲིད་དགོས་མ་རེད་པ། ད་དེ་ལྷོད་ལྷོད་ཚ་ཤོས་རེད་ད། དེ་འདྲ་ཕྱག་ལས་ད་གཙོ་བོ་འགྲོ་སོ་སོའི་གནང་ཡ་གི་ལས་འཆར་གཙོ་བོ་དེ་ག་རེ་ཡིན་ན། གུང་སེང་ལ་གནང་ཡ་དེ། གུང་སེང་ཨ། གུང་སེང་ལ་སོ་སོ་གཙུག་ཏུ་བཀར་བྱས་བྱས་དོ་སྣང་གནང་ཡ་ཅིག་ཡོད་ར། དེ་ག་རེ་སྐོར་ལ་ཡིན་ན། ད་ཞེ་དྲག་ཡོད་མ་རེད། བོད་དུ་ད་དེ་ད་དངོས་གནས་དྲང་གནས་གུང་སེང་དང་ལས་ཀ་ཟེར་དེ་དབྱེ་བ་ཞེ་དྲག་ངས་མཐོང་ཐུབ་ཀྱི་ཡོད་མ་རེད་པ། ཕལ་ཆེར་དེ་སྒྱུ་རྩལ་པ་ནང་བཞིན་རི་མོ་བྲིས་མཁན་ཡོད་རེད་པ། ག་དུས་ནས་རི་མོ་སྐོར་ལ་བསམ་བློ་ འཁོར་ཡོང་གི་རེད་བ། ཁོ་ང་ཕལ་ཆེར་དེ་གཅིག་པ་རེད། མཚམས་མཚམས་ལ་རི་ཕྱོགས་ལ་ཡ་དེ་ཁང་པ་རྒྱབ་ལ་ཁང་པ་རྒྱབ། ཨ་ནི་ཡང་མཚམས་མཚམས་ལ་མེ་ཏོག་སྐྱེ་ཡ་མེ་ཏོག་ལྟ་ཡ་ལ་དགའ་བོ་ཞེ་དྲག་ཡོད། མེ་ཏོག་མིང་ག་རེ་ཡིན་མིན་སྐྱེ་སྟངས་ག་འདྲ་ཡིན་མིན་དེ་ལྟ་ལ་འགྲོ་གི་ཡོད་མཚམས་མཚམས་ལ། དཔེ་དེབ་རྙིང་ཤོས་ག་རེ་ཡིན་ན་དེང་སང་། ད་ཕལ་ཆེར་ཁྱེད་རང་ཚོ་མཁྱེན་གྱི་མ་རེད། ཧྥ་རན་སིའི་རྩོམ་པ་པོ་གི་གཅིག་གི་དང་དེང་རབས་ཅན་གྱི་དེ་ག་རེ་ཅིག་གོང་ད་འཛམ་གླིང་དམག་ཆེན་གཉིས་པའི་སྐོར་ལ་ལྟ་ཡ་ལ་དགའ་བོ་ཡོད། ཡང་ད་ལྟ་ང་དེ་ག་རེ་ལྟ་གི་ཡོད་རེད་ཟེར་ན། ཧྥ་རན་སི་ལ་ཡ་གཅིག་པོ་ཡོད་པའི་གནས་ཆུང་སྐུ་རྟེན་ཡོད་རེད་པ། ཁོང་གི་མི་ཚེ་ལོ་རྒྱུས། སྐུ་ཚེ་ལོ་རྒྱུས་དེ་ཧྥ་རན་སི་གི་ནང་ལ་ཡི་གེ་མི་གཉིས་ཀྱིས་བྲིས་པ་རེད། ཁོང་ལ་བཅར་འདྲི་ཞུས་བྱས། ད་དབྱིན་ཇི་ཡི་གེ་ལ་ཡོད་མ་རེད་བསམ། འདི་ང་ཚོ་བསོད་བདེ་ཆེན་པོ་རེད་བ། དེ་ལྟ་གི་ཡོད། དེ་ལྟ་གི་ཡོད། ཡིན་ནའི་སྒྲུང་ལྟ་ཡ་ལ་དགའ་བོ་རེད། སྒྲུང་། ད་ང་ཚོ་སྔོན་མ་རྒྱ་གར་ལ་ཡོད་པའི་སྐབས་སུ། དམིགས་བསལ་གྱི་ཕྱི་རྒྱལ་བ་ཚོས་དབྱིན་ཇི་ཚོས་བོད་སྐད་ཐ་ར་ཐོ་རེ་མཁྱེན་གྱི་ཡོད་པ་ཡིན་ཟེར་ན་ང་ཚོ་ཧ་ལས་ལས་བྱེད་ཀྱི་རེད། ད་ལྟའི་ཧྥ་རན་སི་སྔོན་ཆད་ལ་དམིགས་བསལ་གྱི་བོད་སྐད་མཁྱེན་པ་ཙམ་མ་རེད། བོད་ཡིག་རང་སྒང་ལ་ཉམས་ཞིབ་གནང་མཁན་མ་ཟད་བོད་ཡིག་བསླབ་མཁན་མང་པོ་ཞིག་བྱས་འདུག་དེ་གི་དམིགས་བསལ་ཧྥ་རན་སི་ལ་དེ་རིང་མང་པོ་ཡོད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་གྱི་ཡོད་ན། ཨོ། ད་ཕལ་ཆེར་དེ་ལོ་རྒྱུས་དེ་ཙམ་བཤད་ན་འགྲིག་གི་རེད་པས། ཡིན་ད་ཡིན། གང་ཡིན་ཟེར་ན་ང་ཚོ་དེ་ང་ཚོ་ཟེར་ཡ་དེ་1842་ལོ་ལ་ད་ལོ་ཧ་ལམ་180་ལྷག་ཙམ་འགྲོ་གི་ཡོད་རེད་པ། བོད་ཡིག་གི་འཛིན་གྲྭ་དང་པོ་ཚུགས་པ་རེད་པ་ཧྥ་རན་སི་ལ། འཛམ་བུ་གླིང་ལ་སྔ་ཤོས་རེད། དེ་ལས་ཕལ་ཆེར་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་པ་ད་བོད་ཡིག་ཡོད་ད་ཡོད་རེད་པ། བོད་ཡིག་ཟེར་བོད་ལ་ཡོད་དགོས་བྱུང་བ་རེད་པ། ཡིན་ནའི་ང་ཚོའི་ལུང་པ་ད་ནུབ་ཕྱོགས་ཀྱི་ལུང་པའི་ནང་ལ་ཕལ་ཆེར་ཡོད་མ་རེད། དེའི་རྗེས་ལ་ཕལ་ཆེར་ཨུ་རུ་སུ་ལ་སེན་པེ་ཏེར་སྦུག་ལ་ཚུགས་ཡོད་ཀྱི་རེད། སློབ་གྲྭ་འདྲ་པོ་ཅིག་ཚོགས་ཡོད་ཀྱི་རེད། ཡིན་ནའི་ཧྥ་རན་སི་དང་པོ་རེད། དེ་ནས་བཟུང་ད་དང་པོ་དེ་ཁོང་ཚོས་བོད་ཡིག་སྦྱང་ཡ་དེ་རྒྱུ་མཚན་ག་རེ་ཟེར་ན་ལེགས་སྦྱར་ཡི་གེ་ལ་དོ་སྣང་ཡོད་རེད་པ། ཡིན་ནའི་ལེགས་སྦྱར་ཡི་གེ་ནང་ལ་འཕྲོ་བརླག་ཕྱིན་ཚར་བའི་ཤོག་གུ་མང་པོ་ཨ་ནི་བརླག་ཚར་བའི་གཞུང་མང་པོ་ཡོད་རེད་པ། ནང་ཆོས་རིག་པའི་ནང་ཆོས་ཀྱི་དཔེ་ཆ་མང་པོ་བརླག་ཚར་བ་རེད་པ། ཡིན་ནའི་བོད་ཡིག་ལ་ཚུར་གཡུག་གཡུག་དེ་ད་ག་རེ་ཉམས་མི་མགྱོགས་ཏག་ཏག་བསྡད་པ་དེ་ཡོད་རེད་པ། གནམ་གཤིས་དང་རྒྱུ་མཚན་སྣ་མིན་སྣ་ཚོགས་ཀྱི་དབང་གིས། ཨ་ནི་སོག་པོ་ལུང་པ་ལ་ཡང་དེ་འདྲ་མང་པོ་སླེབས་པ་རེད། སོག་པོ་ནས་ཚུར་ཨུ་རུ་སུ། ཨུ་རུ་སུ་ནས་འཇར་མན་ལ། འཇར་མན་ནས་ཚུར་ཧྥ་རན་སི་ལ་སླེབས་པ་རེད་པ། ཨ་ནི་ག་དེ་དུས་ཡུ་རོབ་ལྷག་པར་དུ་ཧྥ་རན་སི་ལ་ད་ནང་པའི་ཆོས་ཟེར་ཡ་དེ་ག་རེ་རེད། ཁོང་ཚོ་ཧ་གོ་གི་ཡོད་མ་རེད་པ། ཨ་ནི་ཁོང་ཚོ་ད་ལེགས་སྦྱར་ཡི་གེ་གཅིག་པོ་སྦྱངས་ན་ཡོང་གི་མ་རེད། གང་ཟེར་ན་ཡིག་ཆ་མང་པོ་བརླག་ཚར་བ་རེད། ཡིན་ནའི་ང་ཚོ་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་དགོས་རེད། སོང་ཙང་འདི་ལ་འགོ་ཚུགས་པ་རེད་པ། ད་ལྟ་ངའི་སློབ་གྲྭ་ཆེན་མོ་ལས་ཀ་བྱེད་ས་འདི་རང་འཇགས་ལ་འགོ་ཚུགས་པ་རེད། ཨིན་ནལ་ཀོ་ཟེར་གི་རེད། ཤར་ཕྱོགས་སྐད་རིགས་སློབ་གྲྭ་ཆེན་མོ། ད་ཤར་ཕྱོགས་གཅིག་པོ་མ་རེད། ད་འཛམ་བུ་གླིང་གི་སྐད་མང་པོ་སློབ་ཁྲིད་བྱེད་ཀྱི་རེད་པ། རྙིང་ཤོས་འདྲ་ཆགས་པ་རེད་ད། འདི་བོད་ཡིག་སྡེ་ཁག་ཟེར་འདི་རྙིང་ཤོས་རེད། ཨ་ནི་སྐད་སྣ་ཁ་མང་ཤོས་དེ་ཡང་ང་ཚོ་སློབ་གྲྭ་ཆེན་མོ་རེད། བརྒྱ་དང་བཅུ་མེད་བཞི་བཅུ་མེད་ལྔ་དེ་འདྲ་ཡོད་རེད། སོང་ཙང་དེ་ཉིས་སྟོང་ག་རེ་ཟ་1842་ལོ་ལ་འགོ་བཙུགས། ལོ་ཧ་ལམ་20་བསྡད། ཨ་ནི་དེའི་རྗེས་ལ་ང་ཚོ་སློབ་གྲྭ་ཆེན་མོ་ནས་ཚུར་འཐེན། ཨ་ནི་སློབ་གྲྭ་ཆེན་མོ་གཞན་པ་ལ་འགོ་ཚུགས་པ་རེད་པ། ཨ་ནི་ཚུར་1963་ལོ་ལ་ཧྥ་རན་སི་ལ་དྭགས་པོ་རིན་པོ་ཆེ་ཚུར་ཕེབས་པ་རེད་པ། གདན་འདྲེན་ཞུས་པ་རེད་ཧྥ་རན་སིའི་གཞུང་གིས། ཨ་ནི་ཁོང་མཉམ་པོ་དགེ་བཤེས་ལགས་ཕེབས། ཨ་ནི་བོད་པ་ཁ་ཤས་ཕེབས། ཚུར་ཕེབས། ཨ་ནི་གཞི་ནས་བོད་ཡིག་འཛིན་གྲྭ་གཞི་ནས་ང་ཚོ་སློབ་གྲྭ་ཆེན་མོ་འགོ་ཚུགས་པ་རེད། དྭགས་པོ་རིན་པོ་ཆེ་དཔེ་ཅན་བོད་པ་རང་གི་བོད་སྐད་རང་སྒང་ལ་སློབ་གཉེར་ད་ཐེངས་མ་དང་པོ་འདྲ་ཆགས་ཀྱི་ཡོད་པ། ལགས་རེད། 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 ཁོང་སྔོན་ལ་ཕལ་ཆེར་བོད་པ་ཕལ་ཆེར་གཉིས་ཧྥ་རན་སི་ལ་སླེབས་ཚར་མྱོང་ཡོད་ཀྱི་རེད། གཅིག་བསླབ་མྱོང་ཡོད་མ་རེད། སློབ་ཡོད་མ་རེད། ཡོད་མ་རེད། ད་ག་སེ། ནས་དགེ་རྒན་ཁོ་རང་རྒན་ལགས་ཁོ་རང་གནང་མཁན་དྭགས་པོ་རིན་པོ་ཆེ་དང་འདུག་ཟེར་ན་དང་པོ་ཡིན་ས་རེད། ལགས་འོང་ལགས་འོང་། ད་ཧྥ་རན་སི་ཁུལ་གྱི་དམིགས་བསལ་བོད་པའི་རིག་གཞུང་ད་གཅིག་ད་ལེགས་སྦྱར་གྱི་སྐད་དེ་ཆེད་དུ་ར། གཅིག་དེ་འདྲ་བོད་པའི་གནས་རྟེན་རེད། སྐུ་རྟེན་མང་པོ་ཅིག་ད་ཧྥ་རན་སི་ལ་ཡོད་རེད་བ། ག་འདྲས་སླེབས་ལབ་དགོས་རེད། ད་སླེབས་སྟངས་འདི་ད་འདྲ་མི་འདྲ་ཅིག་བརྒྱུད་བྱས་སླེབས་རེད་བ། ཉི་མ་ཧྥ་རན་སི་བོད་པའི་གི་སྐུ་རྟེན་རྩ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་རེད། གནས་རྟེན་མང་པོ་ཅིག་ཧྥ་རན་སི་ལ་ཡོད་མ་རེད་བ། ད་ཏུན་ཧོང་ནས་ཡི་གེ་མང་པོ་བཏོན་པ་རེད་བ། བཏོན་བྱས་ད་དངོས་གནས་དྲང་གནས་རྐུ་མ་རྒྱག་རྐུ་མ་རྒྱག་བྱས་ཚུར་ཧྥ་རན་སི་ལ་འཁྱེར་ཡོང་བ་རེད་བ། དེ་ང་ཚོའི་དཔེ་མཛོད་ཁང་ལ་ཡོད་རེད། དེང་སང་ཁོང་ཚོས་བསྟན་གྱི་ཡོད་མ་རེད། གང་ཟེར་ན་འདི་ འཕྲོ་བརླག་འགྲོ་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད་པ། དཔེ་ཕྲ་པོ་ཕྲ་པོ་དེ་འདྲས་ང་ཚོ་པར་མཐོང་ཡ་མ་གཏོགས་དངོས་གནས་ཁོ་རང་གི་ཤོག་གུ་དེ་ཚོ་མཐོང་ཡ་ཕར་ཞོག་ད་ལག་པ་འཆང་ད་ག་བ་ག་བ། བྱས་ནས་ལ་དེ་འདྲ་བསམ་བློ་བཏང་སོང་ན། ད་དེ་དུས་རྐུ་མ་བརྒྱབ་རེད་ལབ་ནས་རེད། འཕྲོག་པ་རེད་ལབ་ནས་འདི་ཡག་པོ་བྱུང་ད། དེ་འདྲ་ཁོང་ཚོས་ར་ཏག་ཏག་ཡག་པོ་ཞིག་ཉར་ཡོད་རེད། འདི་ང་ལ་ཆེད་སྦྱོང་གནང་བྱས་བྱས་དོ་སྣང་ཞིག་གནང་གི་ཡོད་ར། དངོས་གནས་རེད་རེད་རེད། འདི་ཡང་ནས་ཡག་པོ་གནང་ད། རེད་རེད་རེད། གཞན་པ་པར་རང་ཡོད་པ་ཡིན་ན། ད་ཚར་བ་རེད་པ། ཧ་ཡི་གོ་མ་རེད། འཕྲོ་བརླག་ཡི་ཕྱིན་ཚར་ཡོད་རེད་རོ། ད་འདི་རིག་གནས་གསར་བརྗེ་ཆེན་པོ་སྐབས་ལ་ཡང་ལྷག་པར་དུ་ཉེན་ཁ་ཆེན་པོ་ཡོད་རེད་པ། རེད་རེད། ཆོག་ཕྱིན་ཆོག་རེད། ད་འདི་ལྟ་བ་ལྟ་སྟངས་གཉིས་ཡོད་རེད་པ། ལའོ་ལའོ། ཨ་ནི་འདི་གཅིག་བྱས། ལགས་སོ་ལགས་སོ། ས་ཆ་གྲང་མོ་ཆགས། ཁ་སང་དེ་ནི་ཀོ་ལ་སི་གིས་དེ་ཞབས་བཏགས་ཞེས་བྱས་ལབ་པ་རེད་ས། ཨ་ལས་ཞབས་བཏགས་ད་འདུག་ཨ་ནི་འདུག་བྱེད་དགོས་རེད་པ། ཨ་ནི་སོང་ཙང་ང་ཚོ་འདི་གཞུང་གིས་རྒྱབ་སྐྱོར་བྱས་པའི་བོད་ཡིག་བོད་ག་རེ་ཟ། བོད་རིག་པ་ཟེར་དེ་ཡོད་རེད་པ། འདི་རྒྱབ་སྐྱོར་བྱེད་ད་བྱས་བསྡད་པ་རེད་པ། ལོ་མང་པོ་རིང་ལ་སོང་ཙང་སློབ་གྲྭ་ཆེན་མོ་བོད་ཡིག་སྡེ་ཁག་ཡོད་པ་བྱས། སློབ་གྲྭ་ཆེན་མོ་གཞན་དག་ལ་ཡ་ཡང་ས་མིག་གཉིས་ཡོད་པ་བྱས། Charles Ramboll ཟེར་མཁན་འདི་ཡོད་རེད་པ། Charles Ramboll འདི་སློབ་གྲྭ་ཆེན་མོ་གི་དགེ་རྒན་ཆེན་མོ་ཅིག་རེད། ཨ་ནི་མར་ཐ་སེར་ནེ་སི་ཟེར་མཁན་ཅིག་གཙོ་བོ་འདི་རྗེ་བཙུན་མི་ལ་གི་མགུར་འབུམ་དང་རྗེ་བཙུན་མི་ལ་དེའི་རྗེས་ལ་ཡང་ཁོང་གི་དགེ་ཕྲུག་དེ་ཚོ་ཡང་དཔེ་སྐྲུན་བྱེད་ས་པར་སྐྲུན་བྱེད་ས་བཟོས་པ་རེད་པ། ག་རེ། ལྷོ་ཁ་ནས་དེ་ནས་ས་ཆ་བོད་ཀྱི་ལྷོ་ཕྱོགས་ཀྱི་ས་ཆ་ལ་ཁོང་ཚོ་མང་པོ་ད་ཁོང་གི་དམིགས་བསལ་གྱི་ག་རེ་ཞིབ་འཇུག་བྱེད་ས་དེ་རེད། མར་ཐ་ཟེར་མཁན་ཅིག་ཨི་ཏ་ལི་གི་སྐྱེ་དམན་ཅིག་རེད། ཡིན་ནའི་ཧྥ་རན་སི་ལ་སློབ་ཁྲིད་གནང་གི་ཡོད་རེད་པ། སོང་ཙང་ང་ཚོའི་དགེ་རྒན་ཆེན་མོ་གི་ད་བོད་སྐད་ཡིན་ན་འདྲ། བོད་ཀྱི་ལོ་རྒྱུས་རིག་གནས་རིག་གཞུང་ཡིན་ན་འདྲ་འབྲེལ་བ་ཡོད་མཁན་གྱི་དགེ་རྒན་ཆེན་མོ་གི་གོ་ས་གསུམ་ཡོད་རེད་ཧྥ་རན་སི་ལ། སོང་ཙང་ཨ་ནི་དེའི་རྗེས་ལ་ད་འདི་དེ་བརྒྱུད་པ་འདྲ་བོ་རེད་པ། དགེ་རྒན་གཅིག་གིས་ད་དགེ་ཕྲུག་ཡོད་རེད་པ། དགེ་ཕྲུག་འདི་ལ་ཡང་དགེ་རྒན་ཆགས། ཡང་དགེ་ཕྲུག་ཡོད་རེད་པ། སོང་ཙང་འདི་འདུག་འདི་མི་རབས་གཅིག་ནས་གཅིག་ལ་ཡང་ད་ལྟ་ཉམས་ཡོད་མ་རེད། ད་ལྟ་བར་དུ་བསྡད་བསྡད་ཡོད་རེད། རྒན་ལགས་སོ་སོའི་གི་དགེ་རྒན་བསྟེན་ས་གཙོ་བོ་སུ་བྱེད་དགོས། བསྟེན་ས་གཙོ་བོ་དེ་དང་པོ་བཏང་མཁན་དེ་བདེ་སྦྱིན་བཟང་མོ་ལགས་ཟེར་མཁན་ད་ཞུ་མཁན་དེ་ད་ལྟ་ཡོད་རེད། བདེ་སྦྱིན་བཟང་མོ་ལགས་ཤོང་ཨིང་ལན་གྱི་དགེ་རྒན་ཆེན་མོ་ཅིག་རེད། མི་རིགས་དེ་ཨིང་ལན་རེད་བ། ཨིང་ལིཤ་དབྱིན་ཇི་ལུང་པ་ནས་རེད། ཁོང་ལོ་རབས་70ནང་ལ་ཧྥ་རན་སི་ལ་དགེ་རྒན་གནང་ཡ་གི་གོ་སྐབས་རག་བྱས། སྐབས་དེ་དུས་དགེ་རྒན་ཀརྨ་བསམ་གཏན་ལགས་ཡོད་རེད་པ། ཀརྨ་བསམ་གཏན་ལགས་ཀྱི་སྐུ་ཟླ་རེད། སྐབས་དེ་དུས་དབྱིན་ཇི་ལ་ཐུག་པ་རེད་པ། ཁོ་གཉིས་བྱང་ཚ་བརྒྱབ་ཧྥ་རན་སི་ལ་ཚུར་ཕེབས། ཨ་ནི་ཁོང་འདི་བདེ་སྦྱིན་བཟང་མོ་ལགས་འདི་སྐད་ཆ་གཙོ་བོ་འདི་ག་རེ་རེད་ཟེར་ན། ཕྱི་རྒྱལ་ནང་ནས་དགེ་འདུན་ཆོས་འཕེལ་གྱི་སྐོར་ལ་དོ་སྣང་བྱེད་མཁན་དང་པོ་ཁོང་རེད་འདུག་ཨ། ལོ་རབས་70ནང་ལ་ཡང་དོ་སྣང་བྱེད་མཁན། ད་ཁོང་གིས་ང་ལ་དེ་འདྲའི་མང་པོ་གསུངས་མྱོང་། མོ་འདི་གསུང་ཡ་མང་པོ་ཡོད་རེད། ག་རེ་ཟེར་ན། 1966། 7། 8ལོ་ལ་ཡང་རྡ་རམ་ས་ལ་ཕེབས་པ་རེད། དཔེ་སྔ་པོ་སྔ་པོ་རེད་བ། སྐབས་དེ་དུས་ཙམ་པ་ད་དགེ་འདུན་ཆོས་འཕེལ་སྨྱོན་པ་རེད། གཡུག་ཞོག་སྟེ་ག་རེ་བྱས་ནས་འདི་ཞིབ་འཇུག་བྱ་ག་རེ་ཡོད་རེད། ཁོ་འདི་རྦད་ཁོ་རང་ད་ལྟ་ནང་བཞིན་རྩ་བ་ནས་རེད་མི་འདུག་པ། ད་ལྟ་འགྱུར་བ་མང་པོ་བསམ་བློ་བཏང་སྟངས་འགྱུར་ལྡོག་མང་པོ་བྱུང་བ་རེད་པ། དགེ་འདུན་ཆོས་འཕེལ་སྐོར་ལ་སྐབས་དེ་དུས་ཙམ་པ་ད་ཁོ་རབ་སི་རེད། ཁོ་སྨྱོན་པ་རེད། བརྩི་བཀུར་ཡས་ཡོད་མ་རེད། ཅེས་ཡོད་མ་རེད། མོ་རང་དེ་ཨུ་ཚུགས་སྐྱོན་བྱས། ད་འདི་དགེ་འདུན་ཆོས་འཕེལ་རིན་ཐང་ཆེན་པོ་ཡོད་པ་འདི་མཁྱེན་པ་རེད་པ། ཨ་ནི་དགེ་འདུན་ཆོས་འཕེལ་གྱི་གྲོགས་པོ་རྙིང་པ་དེ་ཚོ་སྐབས་དེ་དུས་མང་པོ་ད་དུང་ཡོད་རེད་པ། དེ་བཞུགས་ཀྱི་ཡོད་རེད་པ། རི་པིན་བར་དུ་ལ་ཕེབས། རྒྱ་གར་ལ་ཕེབས། བལ་ཡུལ་ལ་ཕེབས། ཨ་ནི་དེའི་རྗེས་ལ་1980་81ལོ་ལ་ཡང་ཨ་མདོ་ལ་ཕེབས། ཨ་ནི་ཁོང་གི་ངོ་ཤེས་མང་པོ། གྲོགས་པོ་རྙིང་པ། ད་ག་རེ་ཟ་མཇལ་བ་རེད་པ། དེ་བསོད་བདེ་ཆེན་པོ་ཡིན་རེད། གང་ཡིན་ཟེར་ན་ད་ལྟ་ཡོད་མ་རེད་པ། ཨ་ནི་ད་དགེ་འདུན་ཆོས་འཕེལ་མེད་པ་མ་ཟད་ཡང་ཁོང་གི་གྲོགས་པོ་ཡང་ཡོད་མ་རེད་པ། དེ་མི་སུ་ཀྱང་ཡོད་མ་རེད་པ། ཨ་ནི་རྒན་བདེ་སྦྱིན་བཟང་མོ་ལགས་ཀྱི་བཀའ་དྲིན་གྱིས་ལོ་40་50སྔོན་ལ་ཡ་ཞིབ་འཇུག་མང་པོ་གནང་བ་རེད། ཨ་ནི་དེབ་ཡང་ཧྥ་རན་སི་གི་ཐོག་ནས་ཨ་མདོ་སྤང་མགོ་ཟེར་བ་ཅིག་དེབ་སྙན་པོ་ཅིག་དགེ་འདུན་ཆོས་འཕེལ་གྱི་ལོ་རྒྱུས་དང་བོད་ཡོངས་རྫོགས་ཀྱི་བོད་ཆེན་པོ་གི་དེ་དུས་ཀྱི་ད་རྒྱ་མི་དང་དབྱིན་ཇི་གི་བར་རུ་ལ་ཡོད་པ་གནས་ཚུལ་འདི་རྙོག་དྲ་ཚ་པོ་ཡོད་པ་འདི་གི་སྐོར་ཞིབ་འཇུག་གནང་བ་རེད་པ། དགེ་འདུན་ཆོས་འཕེལ་མི་སྣ་འདི་ད་ང་རང་གི་རྩ་བའི་དགེ་རྒན་དང་པོ་དེ་རེད། ཨ་ནི་ནི་ཀོ་ལ་ཡང་གི་ནི་ཀོ་ལ་ཏོ་ནད་ཀྱི་བཀའ་དྲིན་ཆེན་པོ་རེད་པ། ཁོང་གི་བཀའ་དྲིན་གྱིས་ང་ཚོ་འདི་བོད་སྐད་དང་བོད་ཡིག་ག་འདྲས་སྦྱང་དགོས་ཡོད་མེད། ཨ་ནི་འདི་འགྲོ་སྟངས་ག་འདྲས་ཡོད་མེད་སུམ་རྟགས་འདི་བརྡ་སྤྲོད། ད་བོད་སྐད་དང་བོད་ཡིག་བརྡ་སྤྲོད་དངོས་གནས་དྲང་གནས་གསལ་པོ་ཞེ་དྲག་འགྲེལ་བཤད་གནང་བ་རེད་པ། ཞིབ་འཇུག་མང་པོ་གནང་ནས། ངས་གསལ་པོ་དྲན་གྱི་འདུག་ང་དང་པོ་སྦྱང་དུས་ཙམ་པ་ལྷ་ས་སློབ་གྲྭ་ཆེན་མོ་ཕྱིན་པ་རེད་པ། བོད་ལྗོངས་སློབ་གྲྭ་ཆེན་མོ་ལོ་གཅིག་བསྡད་པ་རེད་པ། ད་དགེ་རྒན་རྣམས་ད་དགེ་རྒན་ཡག་པོ་ཡོད་རེད། ཡིན་ནའི་ཁོང་ཚོ་བོད་སྐད་ཐོག་ནས་མ་གཏོགས་སློབ་ཁྲིད་བྱེད་ཀྱི་མ་རེད་པ། གནང་གི་མ་རེད་ལྷ་ས་ལ་ཡ། ཨ་ནི་ང་བིད་ཁོ་རང་འགོ་ཚུགས་རེད་པ། ཨ་ནི་ང་ད་ཁ་ཁེ་ཁོ་མོ་ད་དེ་ངས་ཕལ་ཆེར་མི་ལ་ལད་མོ་བྱས་ནས་ངས་ལད་མོ་ཟེར་གྱི་རེད་པ། ལད་མོ་བྱས་ནས་ངས་སྐད་ཆ་བཤད་ཐུབ་ཀྱི་འདུག་ཡིན་ནའི་ག་རེ་བྱས་ནས་འདི་འདྲ་བྱེད་དགོས། ག་རེ་བྱས་ནས་འདི་འདྲ་བྱེད་དགོས་ཡོད་རྒྱུ་མཚན་ངས་ཧ་གོ་གི་མ་རེད་པ། ཨ་ནི་ཧྥ་རན་སི་ལ་ཚུར་སླེབས་བྱས་ནི་ཀོ་ལ་ཀི་སིན་ཇར་ལ་ཕྱིན། ཏག་ཏག་དེ་རེད་པས། རྒྱུ་མཚན་ཚང་མ་ཁོང་གི་བཀའ་དྲིན་གྱིས་གོ་ཐུབ། དེ་བཀའ་དྲིན་ཆེན་པོ་རེད། ཡང་རྒན་གསང་བདག་རྡོ་རྗེ་ལགས། སྙིང་རྗེ་ད་ལྟ་ཚེ་ལས་འདས་པ་རེད་པ། དགོངས་པ་རྫོགས་བྱས་ལོ་གཉིས་གསུམ། ཁོང་ཧྥ་རན་སི་ལ་ལོ་གཅིག་ཚུར་ཕེབས་པ་རེད། སློབ་ཁྲིད་གནང་ཡ། ང་ཚོ་སློབ་གྲྭ་ཆེན་མོ་གི་ཁོང་ལ་གདན་འདྲེན་ཞུས། ཁོང་ལོ་གཉིས་བཞུགས་པ་རེད། ལོ་དང་པོ་ཕེབས་དུས་ཙམ་པ་ང་ཏག་ཏག་ལོ་དེ་ལ་བོད་ཡིག་སྦྱང་ཡ་དེ་འགོ་ཚུགས་པ་རེད་པ། སྐབས་དེ་དུས་ཁོང་མཇལ། ཨ་ནི་ཁོང་གིས་ང་ལ་ང་ཚོ་འཛིན་གྲྭ་ཕྲུ་གུ་ཚང་མ་ལོ། ང་ཚོ་ད་ལྟ་བོད་ལྗོངས་སློབ་གྲྭ་ཆེན་མོ་དེ་ཕྱི་རྒྱལ་སློབ་ཕྲུག་དེ་ཚོ་འགྲོ་ཆོག་གི་རེད། ཁྱེད་རང་ཚོ་འགྲོ་འདོད་ཡོད་ན་ངས་རོགས་པ་ཆ་རོགས་གནང་ཆོག་ཨ་ནི་ངོ་བོ་ཁུ་ཅིག་ཁུ་ཅིག་ང་དེ་ཡིན་གཅིག་མིན་གཅིག་ང་དང་པོ་དེ་བོད་ལ་འགྲོ་ཡ་དེ་རེ་བ་ཆེན་པོ་ཡོད་རེད་མ། དེ་བོད་ལ་འགྲོ་ཁག་པོ་རེད། ཨ་ནི་ཁོང་གིས་ཡིན་ད་ཡིན། ཨ་ནི་ཁོང་གི་བཀའ་དྲིན་གྱིས་ངས་བོད་ལ་འགྲོ་ཐུབ། ང་བོད་ལ་འགྲོ་ཐུབ་སོང་། རྒན་ལགས་སྔོན་མ་བོད་ལ་ཕེབས་དུས་ཐོག་མ་བོད་ལ་ཕེབས་སྐབས་སུ་ཕལ་ཆེར་གནམ་གྲུ་ནང་ཕེབས་ཡོད་ས་མ་རེད་པ། དེ་རེད། སྐོར་བྱས་བྱས་ཕེབས་ཡོད་ས་རེད་པ། ཏག་ཏག་རེད། སོ་སོ་བོད་དང་དམིགས་བསལ་བོད་པའི་རིག་གཞུང་བོད་པའི་སྐད་ཡིག་དེ་འདྲ་ལ་ཐོག་མ་ངོ་སྤྲོད་བྱུང་ཡ་འགྲོ་བརྩེ་བ་སླེབས་ཡ་འགྲོ་དེ་ག་འདྲ་བྱུང་ཡོད་ན། ཨོ་ཁེ། དང་པོ་ད་རབ་བི་རི་བི་དྲན་ཡ་དེ་རབ་བི་རི་བི་དེ་ཡིན་ན་ཡང་ང་ལོ་10་11་ཡིན་དུས་སྐབས་ལ་ངའི་ཨ་ཅག་ལགས་ཀྱིས། ངའི་ཨ་ཅག་ལགས་ལ་ག་རེ་སང་འཁོར་རེ་རེ་གཟའ་འཁོར་རེ་རེ་གི་དུས་དེབ་འདྲ་པོ་ཅིག་འབྱོར་གྱི་རེད་པ། ལོ་ཡ་ད་ག་འདི་ནང་ལ་ལ་དྭགས་ཀྱི་སྐོར་ལ་ཅིག་འདུག་ལ་དྭགས་ཀྱི་སྤོ་ལགས་ཀྱི་པར། ད་འདི་ད་ལ་དྭགས་ཀྱི་ད་ཕྱི་རྒྱལ་དེ་ཚོ་པར་རྒྱབ་མཁན་དེ་ཚོ་ཁོང་ཚོ་མི་རྒན་གོག་ལ་པར་རྒྱག་ཡག་དགའ་པོ་བྱེད་ཀྱི་རེད་པ། དེ་གཉེར་མ་ཡོད་པ་དེ་འདི་འདུག་ས་འདི་ཡོད་ག་དེ་ག་རེ་ས་མིག་ཤེལ་ཨེ་འདྲ་ཡོད་རྒྱུ་ཆོབ་ཚ་པོ་དེ་འདྲ། ཨ་ནི་འདི་པར་འདི་འདུག་ངས་མཚམས་ད་ལྟ་དྲན་གྱི་འདུག་ཨ་ནི་ཁ་བྱང་འདི་ལ་དྭགས་ཟེར་བྲིས་ཤག་ཨ་ནི་ད་འདི་ཅིག་འདུག་བསམ་སོང་། ཡིན་ནའི་དེའི་རྗེས་ལ་བཞག་པ་རེད་པ། འདིའི་རྗེས་ལ་ཡང་དེའི་རྗེས་ལ་ཡང་ང་ཚོང་ལས་སྦྱངས་པ་རེད། ད་ལྟ་ང་ཚོང་ལས་ལ་དགའ་པོ་ཡོད་མ་རེད་པ། ད་འདི་སྐབས་དེ་དུས་དགའ་པོ་ཡོད་མ་རེད། ཡིན་ནའི་ཐབས་ཤེས་ཡོད་མ་རེད། ངའི་ཕ་མ་གིས་ད་ཡིན་གཅིག་མིན་གཅིག་དེ་ཚོང་ལས་སྦྱང་དགོས་རེད། ཨོ་ཁེ་ང་ཕྱིན་པ། ཚོང་ལས་སྦྱངས། ད་སྐྱུག་མེར་ལངས་ཡ་མ་གཏོགས་རྩ་བ་ནས་དགའ་པོ་ཡོད་མ་རེད་པ། དེ་སོང་ཙང་ང་དེ་ལོ་གསུམ་རྗེས་ལ་ཡང་མཐར་ཕྱིན་པ་རེད་པ། ཨ་ནི་ང་ཡུ་རོབ་བྱང་ཕྱོགས་ལ་ཡང་ཆང་ཁང་དང་ཇ་ཁང་ནང་ལ་ལས་ཀ་བྱེད་ག་ཕྱིན་པ་ཡིན། ཨ་ནི་སྐོར་ར་བརྒྱབ་ནས་ཕྱིན་པ་རེད་པ། ང་སྐོར་ར་ད་ཁྱེད་རང་ནང་བཞིན་ང་སྐོར་ར་རྒྱག་ལ་དགའ་པོ་ཞེ་དྲག་ཡོད། ཨ་ནི་ཚུར་སླེབས་བྱས་ཉི་མ་གཅིག་ཚུར་སླེབས་བྱས། ཨ་ནི་ཧྥ་རན་སི་ལ་བསྡད། དཔེ་མཛོད་ཁང་ནས་དེབ་གཅིག་གཡར་བ་རེད། དེབ་འདི་གསའ་ཁའོ་གསའ་གསའ་སྲོག་ཆགས་གསའ་ཡོད་རེད་པ། ད་ལྟ་ གསའ་གླ་བ། གསའ་གླ་བ། ཁོང་ཚོ་གིས་གསའ་གླ་བ་ཟེར་གྱི་ལབ་ད། ཁ་ཤས་སི་ནོ་ལེ་པར་ཌི་ལ། དེ་རེད། ད་ག་རང་ཨོ་གསའ་གླ་བ་རེད་པས། ཨ་ལེ་ཨོ་ཁེ། གསའ་གླ་བ་གི་སྐོར་ཅིག་སྒྲུང་རང་མ་རེད། ཡིན་ནའི་ད་ངས་འདི་ག་ད་ང་འདི་ད་གསའ་འདི་གསའ་གླ་བ་འདི་གི་སྒྲུང་འདི་ཡོད་རེད་པ། ག་པར་ཡོད་རེད་ཟེར་ན། ཧི་མ་ལ་ཡ་ནང་ལ་འདི་ཡོད་རེད། ཨ་ནི་ང་ད་དེ་ད་ང་འགྲོ་གི་ཡིན་ད། ཨ་ནི་པ་སེ་ཅིག་ཉོས། ཀ་ཐ་མན་ཌུ་ལ་ཕྱིན། ཨ་ནི་དེའི་རྗེས་ལ་ཨ་ན་པུར་ན་ཡོད་རེད་པ། ཨ་ན་པུར་ན་འདི་གོམ་པ་བརྒྱབ་ནས་ཊེ་ཀིང་ཟེར་ཡོད་ར། ང་ཚོ་དེ་རི་འཛེག་ཡ་འདྲ་པོ། ད་འཛེག་ཡ་རང་མ་རེད། ནི་སྐོར་ར་བརྒྱབ་ནས་ཕྱིན་ན། ཨ་ནི་ཉི་མ་གཅིག་ཁོ་རང་འདི་བེད་ཁོ་རང་གཅིག་སེམས་ལ་གཅིག་མཆོང་བ་རེད་པ། ད་དེ་རེད། ང་དེ་ད་ལྟ་བར་དུ་འཚོལ་བསྡད་ཀྱི་ཡོད་པ་འདི་རེད་བསམ་སོང་། ཨ་ཧ་མོ་མེན་ཊི། ཨ་ཧ་མོ་མེན་ཊི། ད་ག་རང་ཨ་ཧ་མོ་མེན་ཊི། ད་འདི་ག་རེ་རེད། འདི་ང་ཀ་ཐ་མན་ཌུ་ནས་ཡོང་ཡ་ཕྱིན། འདི་ས་ཆ་འདི་ག་རེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་སྐད་ཆ་དྲིས་པ་རེད་པ། ད་རིམ་གྱིས་འདི་ས་ཆ་འདི་དངོས་གནས་བོད་དང་འདྲ་པོ་ཡོད་པ། ད་བོད་དངོས་གནས་བོད་ཟེར་ན་རྒྱལ་ཁབ་རང་མ་རེད་པ། ཀལ་ཅུ་རལ་ཨེ་རི་ཡ་ཟེར་གྱི་ཡོད་རེད་པ། ང་ཚོ་རིག་གནས་ཀྱི་ས་རིག་གནས་ཁྱབ་ས་འདྲ་པོ་ཅིག་རེད་པ། སོང་ཙང་ས་མཚམས་ཟེར་འདི་ཡོད་མ་རེད། ད་འདི་བལ་ཡུལ་བར་དུ་ཡོད་རེད། བལ་ཡུལ་ད་འབྲུག་ཡུལ་དཔེ་རྒྱ་ཆེན་པོ་རེད་པ། སོང་ཙང་འདི་བོད་རང་ལ་ཁོངས་གཏོགས་མེད་ན་ཡང་བོད་ཀྱི་ཁྱད་ཆོས་བོད་པའི་རིག་གནས་རིག་གཞུང་ཁྱབ་སའི་ ས་ཆ་རེད་བ། སོང་ཙང་ངས་འདི་ཧ་གོ་བྱས་ད་ང་ཧྥ་རན་སི་ལ་ཚུར་ཡོང་ནས་བོད་སྐད་ཡིན་གཅིག་མིན་གཅིག་སྦྱང་དགོས་ཡོད། བོད་ཡིག་སྦྱང་དགོས་ཡོད། ཨ་ནི་འདུག་འགོ་ཚུགས་པ་རེད། ཨ་ནི་ཚུར་ཡོང་བྱས་ཨ་ནི་ཐོ་འགོད་བརྒྱབ། སློབ་གྲྭ་ཆེན་མོ་སྐབས་དེ་དུས་ང་སློབ་ཕྲུག་རེད་བ། ཨ་ནི་སྐབས་དེ་དུས་རྒན་གསང་བདག་རྡོ་རྗེ་ལགས་ཡང་ཐེངས་མ་དང་པོ་ཚུར་ཕེབས་པ་རེད་བ། ང་དེ་དུས་ཡང་སློབ་ཕྲུག་ཐེངས་མ་ག་ས་ལོ་དང་པོ་ལོ་རིམ་དང་པོ་བྱས་ཨ་ནི་འདུག་བྱས་པ་རེད། དེ་རེད། ད་གིན་ང་ཚོ་རྒན་ལགས་ཕར་བོད་ལ་ཕེབས་པའི་སྐབས་སུ་ཞེ་པོ་ཅིག་སྐོར་བྱས་བྱས་ཕེབས་དང་། དེ་དུས་ཀྱི་ཉམས་མྱོང་འདྲ་དམིགས་བསལ་ག་རེ་བྱུང་ཡོད། དཔེ་མང་པོ་དེ་དུས་ང་ལ་ཟླ་བ་3་འགོར་བ་རེད་འགྲོ་ཡ་ལ། གང་ཡིན་ཟེར་ན་ང་ད་མི་ཚང་མ་ལོ་ད་གནམ་གྲུ་ལ་བསྡད་ནས་ཁྱུག་ཙམ་སླེབས་ཀྱི་རེད་བ། ཡིན་ནའི་སོ་སོ་དེ་འདྲ་ཐག་རིང་པོ་འགྲོ་ཡ་དེ་ཚོར་སྣང་སླེབས་ཀྱི་མ་རེད་བ། རེད། སོང་ཙང་ང་དེ་གནམ་གྲུ་གཅིག་གི་ནང་ལ་མ་བསྡད་པ་བྱས། ཡང་མིན་ན་རི་ལི་ཡང་མིན་ན་སྤྱི་སྤྱོད་རླངས་འཁོར། མོ་ཊ་བཏང་གི་མ་རེད་བ། ཨ་ནི་དེ་ཚོ་གཉིས་ནས་དེ་བསྡད་ནས་འགྲོ་ན་མ་གཏོགས་ང་འགྲོ་གི་མ་རེད། ཨ་ནི་ང་དེ་ས་བཀྲ་ལ་བལྟས་བྱས་ཨོ་ཕལ་ཆེར་དེ་ཨུ་རུ་སུ་ད་ཨུ་རུ་སུ་ལ་ཕྱིན། སྐབས་དེ་དུས་དེ་རིང་ནང་བཞིན་མ་རེད་བ། ད་ཨི་མེལ་ཡོད་མ་རེད། ཨིན་ཊར་ནེཊ་ཡོད་མ་རེད། དེ་ཚོ་གྲ་སྒྲིག་མང་པོ་བྱེད་དགོས་རེད་བ། རེད། ཡིན་ནའི་ང་ཕ་རིས་ལས་ཁུངས་ལ་ཨུ་རུ་སུ་ལ་འགྲོ་ཡ་ལས་ཁུངས་ལ་ཅིག་ཕྱིན། ཨ་ནི་ཁོང་ཚོ་ག་འདྲ་འགྲོ་དགོས་རེད་འགྲོ་དགོས་མ་རེད། ཡང་བི་ཟ་ཞུ་དགོས་རེད། ཡང་ཡིན་ནའི་སྐབས་དེ་དུས་ཀྱི་ཨུ་རུ་སུ་ད་ལྟའི་ཨུ་རུ་སུ་ནང་བཞིན་མ་རེད། ཕལ་ཆེར་ཏོག་ཙམ་ལྷོད་པ་ཡོད་ཀྱི་རེད། གང་ཤེས། 94-95་ལོ་རེད་པ། ད་རེད་སྔ་པོ་སྔ་པོ་རེད། ཨ་ནི་འདུག་སེ་པ་སེ་ཅིག་ཉོས། ད་འདི་དང་པོ་མོ་སི་ཀོ་བར་དུ་སྤྱི་སྤྱོད་རླངས་འཁོར་དེ་ནས་ཕར་ཕྱིན། ཉི་མ་གཉིས་གསུམ་འགོར་བ་འདྲ། དེ་ནས་ཨུ་རུ་སུ་ནས་ཞག་པོ་གཅིག་གཉིས་བསྡད། ཨ་ནི་མེ་འཁོར་ནང་ལ་སོག་པོ་བར་དུ། ད་དང་པོ་བུར་ཡ་ཤེས་ཀྱི་ཡོད་པས། སོག་ཡུལ་ཡོད་རེད་པ། ད་སོག་ཡུལ་འདི་རྒྱལ་ཁབ་གཅིག་རེད་པ། ཡིན་ནའི་སོག་པོ་འདི་སོག་ཡུལ་མེད་པའི་ཁོངས་གཏོགས་ལ་ཁོངས་གཏོགས་མེད་པའི་ས་ཆ་ལ་ཡང་ཡོད་རེད་པ། བའི་ཁལ་གྱི་རྒྱ་མཚོ་ཆེན་པོ་འདི་འཁྲིས་ལ་བུར་ཡ་ཟེར་གྱི་ཡོད་རེད་པ། བུར་ཡ། ལགས་སོ། ཁོང་ཚོ་ནང་པའི་ཆོས་བརྒྱ་ཆ་100་རེད། སྐུ་ཞབས་མང་པོ་མང་པོ་ཅིག་ལྷ་ས་ལ་ད་སྤྱི་ཚོགས་རྙིང་པའི་སྐབས་ལ་ལྷ་ས་བར་དུ་ལ་སླེབས་ཀྱི་རེད་པ། ཁོང་ཚོ་འབྲས་སྤུངས་དགོན་པ་ལ་འགྲོ་གི་རེད། སོང་ཙང་འདི་སོག་པོ་གཅིག་པོ་མིན་པ་བྱས་བུར་ཡ་བུར་ཡ་ཟེར་འདི་ཡང་མི་རིགས་གཅིག་རེད་པ། ཡིན་ནའི་སོག་པོ་རང་རེད། ཁོང་ཚོ་སོག་པོའི་ཁོངས་གཏོགས་ཚུད་ཀྱི་མ་རེད་པ། ད་ཁོང་ཚོ་ད་ལྟའི་རྒྱལ་ཁབ་འདི་ཡོད་རེད་པ། ད་ལྟ་སོག་པོ་རྒྱལ་ཁབ་མ་རེད། ཁོང་ཚོ་ཨུ་རུ་སུ་རྒྱལ་ཁབ་ལ་ཡོད་རེད། ཡིན་ནའི་སྐད་འདི་སོག་པོའི་སྐད་ཡིན་པ་བྱས་འདི་ཚང་མ་ལོ་སོག་པོ་འདྲ་བོ་རེད། ཨ་ག་ཝན་རྡོ་རྗེ་ངག་དབང་རྡོ་རྗེ་ཡོད་རེད་པ། སྐུ་ཕྲེང་13་པ་གི་དེ་མིན་འགྲོ། དེ་ས་ཆ་འདི་གི་མིན་འགྲོ། བུར་ཡ་ཡིན་གྱི་རེད། ཨ་ནི་ངས་སྐབས་དེ་དུས་ཕར་ཕྱོགས་ལ་ཡ་ངོ་ཤེས་པ་གཅིག་ཡོད། ཁོང་རྒྱལ་བ་རིན་པོ་ཆེ་ཡང་རེད། ད་དེ་སྒྲུང་རིང་པོ་རེད་ད། ང་བོད་ཡིག་སྦྱང་ཡག་གི་འགོ་ཚུགས་དུས་ཙམ་པ། ད་སྦྱིན་བདག་དགུ་པ་རེད་པ། སྦྱིན་བདག་དགུ་པའི་ནང་ལ་ང་འཛིན་གྲྭ་ལ་སླེབས་དུས་ཙམ་པ་ཁ་ཤས་ཡོད་རེད་པ། སློབ་ཕྲུག་གཞན་དག་ཡོད་རེད་པ། མི་གཅིག་གིས་ང་ལ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཧྥ་རན་སི་ལ་ཕེབས་རྒྱུ་ཡིན་པ་འདི་ཁྱེད་རང་གིས་ཧ་གོ་སོང་། ངས་ཧ་གོ་མ་སོང་། ངས་བོད་སྐོར་ལ་ཤེས་ད་བོད་ཡིག་སྦྱང་ཡོད་པ་མོ་བོད་ཡིག་བོད་སྐད་སྦྱང་འདོད་ཡོད་པ་མ་གཏོགས་གཞན་ཞེ་དྲག་ཧ་གོ་ཡོད་མ་རེད། ངོ་ཤེས་ཡོད་མ་རེད། སྐད་ཁུ་ཅི་ཤེས་ཀྱི་མ་རེད་པ། ཨ་ནི་ཡོད་རེད། ཧྥ་རན་སི་ལ་ཕེབས་རྒྱུ་རེད། ཨ་ཡག་པོ་འདུག་ཨ་ནི་ཁྱེད་རང་འགྲོ་གི་མ་རེད་པས། གསུང་ཆོས་ལ་འགྲོ་གི་མ་རེད། འགྲོ་ཡ་དེ་འཆར་གཞི་མེད། ཡིན་གཅིག་མིན་གཅིག་འགྲོ་དགོས་རེད་ད། ཁྱེད་རང་བོད་སྐད་སྦྱངས་ན་བོད་ཡིག་སྦྱངས་ན་རྒྱལ་བ་རིན་པོ་ཆེ་ཕེབས་ན་ག་བ་ག་བ་གོ་སྐབས་ཤོར་ཡ་ཡོད་མ་རེད། ད་ག་བ་རེད་ག་དུས་རེད་ག་དུས་ད་ཁོང་གིས་ང་ལ་ཨུ་ཚུགས་བརྒྱབ་ནས་ཤོག་ཨ་ནི་ཁོང་མཉམ་པོ་ཕྱིན་པ་ཡིན། ཧྥ་རན་སི་ལྷོ་ཕྱོགས་ལ་འགྲོ་དགོས་རེད། ཧྥ་རན་སི་ལྷོ་ཕྱོགས་ལ་དགོན་པ་ཁ་ཤས་ཡོད་རེད་པ། རྡོག་རྡོག་ཡིན་ལ། རྙིང་མ་དགོན་པ་དང་བཀའ་བརྒྱུད་དགོན་པ་ལོ་རབས་70་ནས་ད་ལྟ་བར་དུ་ཡོད་པ་རེད་པ། འདི་ལ་ཡོད་རེད། གསུང་ཆོས་གནང་གི་ཡོད་རེད་པ། ཨ་ནི་ང་ཕྱིན། ཨ་ནི་ཉི་མ་7་བསྡད། དཔེ་སྐྱིད་པོ་རེད་པ། དེ་ཧང་སང་ཡ་དེ། དེ་དུས་གསུང་ཆོས་དེ་ཚོ་མགོ་ཚོས་ཀྱི་ཡོད་རེད་པ། ག་བ་ག་བ་ངས་ཤེས་ཀྱི་མ་རེད་པ། ད་ཕལ་ཆེར་འདི་སྦྱང་བ་ད་ག་ཡིན་པ་འདྲ། ག་བ་ག་བ་མ་ཐིའུ་རི་ཀར་སྐད་སྒྱུར་ཡོད་རེད་པ། གསུང་སྒྱུར་ཁོང་རེད་པ། ཨ་ནི་དཔེ་ད་དེ་ཨ་ནི་ང་དངོས་གནས་དྲང་གནས་བོད་ཀྱི་ནང་པའི་ཆོས་སྐོར། ད་དངོས་གནས་དྲང་གནས་ང་གསུང་ཆོས་ལ་བཅར་ཡ་དེ་གསུང་ཆོས་གནང་ས་དེ་བཅར་ཡ་དེ་ད་དང་པོ་རེད་འདུག་བ། ད་འདི་ལས་ཡག་ག་ག་བ་ཡོད་རེད། ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་དེ་སྤྱོད་འཇུག་གི་སྐོར། སྤྱོད་འཇུག་གི་ལེའུ་དགུ་པའི་སྐོར། ད་དངོས་གནས་དྲང་གནས་ཡག་ཤོས་འདི་རེད་འདུག་བ། ཨ་ནི་ད་དུང་ང་འདི་ཀ་སེཊ་ཡོད་རེད། ད་ནང་ལ་འདི་ཡོད། ཨ་ནི་དཔེ་སྐྱིད་པོ། ཨ་ནི་ཚུར་པ་རིས་ལ་ཡོང་དུས་ཙམ་པ། པ་རིས་ལ་སླེབས་པ་ད་ག་ཡང་མེ་འཁོར་ནས་སྐུ་ཞབས་ལ་གཅིག་བོད་པའི་སྐུ་ཞབས་གཅིག་ཡང་ཁོང་གི་ཕྱི་ལོགས་ལ་ཕེབས། ཨ་ནི་མེ་ཊོ་དེ་ས་འོག་གི་མེ་འཁོར་དེ་པ་རིས་ཀྱི་ས་འོག་གི་མེ་འཁོར་དེ་ས་བཀྲ་ གསེར་ཡིག་ཤོག་བཟོ་མཁན་དེ་ཨོ་ཁོང་ལ་ཆ་རོགས་ཞུས་ན། ངས་ཨོ་སྐུ་ཞབས་ལགས་ད་དབྱིན་ཇི་གི་ཐོག་ནས། Can I help you? ཁོང་སོག་པོ་རང་རེད། བོད་པ་མ་རེད། སོག་པོ་རེད། ཡིན་ནའི་ཁོང་དེ་ང་གཉིས་འགྲོ་ས་གཅིག་པ་ད་འགྲོ་ས་ཟེར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཁོང་ཕེབས་པ་རེད། ང་མཉམ་དུ་ཕ་རིས་ལ་ད་མེ་འཁོར་གཅིག་པའི་ནང་ལ་ཕ་རིས་ལ་ཚུར་ཡོང་ཚུར་ཕེབས། ཨ་ནི་ད་ག་སྐད་ཆ་བཤད་བཤད་བཤད། ང་ས་ཆ་འདི་ནས་ཡིན། ཁྱེད་རང་ཕེབས་ཤོག་དགའ་བསུ་ཞུས། ཨ་ནི་ཏག་ཏག་ང་ཁ་བྱང་ཡོད་རེད། ངོ་ཤེས་ཡོད་རེད་པ། སོང་ཙང་ང་ལྷ་ས་ད་ཟླ་བ་ཁ་ཤས་ཅིག་ལ་ང་ལྷ་ས་ལ་ས་སྐོར་ག་རེ་སའི་སྒང་ལ་ང་ཚོ་སའི་སྒང་ལ་འགྲོ་ཡ་ད་གནམ་གྲུ་ནང་གནམ་ལ་མ་འགྲོ་བ་བྱས། སའི་སྒང་ལ་ཁང་པ་བརྒྱབ་ནས་མིན་པ་བྱས། ཡིན་ནའི་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་ལ་བསྡད་བྱས་ལྷ་ས་བར་དུ་འགྲོ་ཡ་འདི་གི་ ཨུ་རུ་སུ་ནས། ཨུ་རུ་སུ་ནས་འགྲོ་ཡ་འདི་འདི་གི་བཀའ་དྲིན་གྱི་དབང་གིས་ངས་ཐག་བཅད་ཐུབ་པ་རེད་པ། གང་ཟེར་ན་འགྲོ་ས་གཅིག་ངོ་ཤེས་གཅིག་ཡོད་རེད་པ། ད་ང་རང་གི་ནང་ནས་དགོང་ཀི་ལོ་མི་ཊར་8000་རེད་པ། ཡིན་ནའི་མི་གཅིག་འབྲེལ་བ་ཡོད་ན་ང་ག་དུས་དུས་ལོ་གཞོན་གཞོན་རེད་པ། 24་25་རེད་པ། ཨ་ནི་ང་སླེབས་དུས་ཙམ་པ་ཁོང་ལ་འབྲེལ་བ་བྱས་པ་ཡིན། ཨ་ནི་ཡིན་ནའི་ཁོང་ཏག་ཏག་ཕེབས་ས་ཆ་གཞན་པ་ཕེབས་ཚར། ད་དེ་ངས་གཞས་པ་ཕུལ་བ་རེད་པ། དགོངས་དག་ཁོང་སན་པེ་ཏེར་སྦུག་ལ་ད་མོ་སི་ཀོ་འཁྲིས་ལ་ཕེབས་ཚར། ཨ་ཁ་ཁ། ཨ་ནི་ངས་མི་གཅིག་ཐུག་པ་རེད། མི་དེ་ག་འདྲས་མ་ངས་དྲན་གྱི་མི་འདུག་མི་དེ་མིང་ལ་ས་ཤ་དུ་ག་རོ་བ་ཟེར་གྱི་ཡོད་རེད། ད་ས་ཤ་དུ་ག་རོ་བ་ཟེར་དེ་ངས་ཁོང་གི་མིང་ལབ་ཡ་དེ་རྒྱུ་མཚན་ཅིག་འདུག་དུ་ག་རོ་བ་ཟེར་དེ་གདུགས་དཀར། གདུགས་དཀར། གདུགས་དཀར། ཡིན་ནའི་ཁོང་ཚོ་ཨུ་རུ་སུ་མི་སོང་ཙང་དུ་ག་རོབ་ཟེར་གྱི་རེད་པ། རུས་མིང་། ཨ་ནི་མོ་རང་སྐྱེ་དམན་ཡིན་ཙང་དུ་ག་རོ་བ་ཟེར་གྱི་རེད། ཨ་ལེག་སན་དྲ་དུ་ག་རོ་བ་ཟེར་དེ་ཁོང་སོག་པོ་རེད་འདུག་ག་ཡིན་ནའི་ནང་མི་ཚང་མ་ནང་པའི་ཆོས་དད་པ་ཡོད་རེད་པ། སོང་ཙང་ཁོང་ཚོ་དེ་ག་རེ་ཟ་ཆོས་སྐྱོང་ཡིན་ན་ག་རེ་ཡིན་ན་གདུགས་དཀར་རེད་པ། སོང་ཙང་ཁོང་ཚོ་མིང་དེ་འདྲ་ཡོད། དེའི་རྗེས་ལ་མ་གཏོགས་ངས་དང་པོ་ངས་ཤེས་མ་སོང་། ཡིན་ནའི་རྗེས་ལ་བསམ་བློ་བཏང་ནས་གདུགས་དཀར་ཟེར་ན་གདུགས་དཀར། ད་ཁོང་ཚོའི་མིང་གི་ནང་ལ་ཡང་བོད་སྐད་ཡོད། བོད་ཡིག་བོད་སྐད་ཡོད། འབྲེལ་བ་ཡོད། ཨ་ནི་ཁོང་འདི་རི་མོ་བྲིས་མཁན་རེད། སྐུ་བྲིས་མཁན་ལྷ་བྲིས་པ་རེད། རྡ་རམ་ས་ལ་ལ་ཕལ་ཆེར་ཐེངས་མ་གཅིག་ཕེབས་མྱོང་ཡོད་པ་ཅིག་རེད། ཨ་ནི་འདུག་ཅེས་ད་དཔེ་སྒྲུང་མང་པོ་བཤད་ཡ་འདུག་ད་འདི་ཡུལ་ཤུལ། ཨ་ནི་ས་ཆ་འདི་ལ་ས་སྐོར་གསུམ་བསྡད། ཨ་ནི་ཚུར་སོག་པོ་ལ་ཨུ་ལན་བཱ་ཏོར་འདི་ལ་ཡོང་། ཨུ་ལན་བཱ་ཏོར་གྱི་ས་མཚམས་ལ་རྙོག་དྲ་བྱུང་ད་གཡུག་ཤོག་ཨ་ནི་ཡང་པེ་ཅིང་བར་དུ་སླེབས། པེ་ཅིང་ནས་ཕར་ལན་ཀྲོའུ། ལན་ཀྲོའུ་ཀན་སུའུ་ལན་ཀྲོའུ་ཡོད་རེད་པ། ལན་ཀྲོའུ་ཟེར་ཡ་འདི་ཀན་སུའུ་གི་རྒྱལ་ས་རེད། ལན་ཀྲོའུ་ནས་བླ་བྲང་བཀྲ་ཤིས་འཁྱིལ། བླ་བྲང་བཀྲ་ཤིས་འཁྱིལ་ད་ང་རང་གི་བོད་པའི་རིག་གཞུང་འཕེལ་ས་དང་པོ་དེ་ཡོད་ས་དང་པོ་དེ་ཐུག་ས་བླ་བྲང་བཀྲ་ཤིས་འཁྱིལ་རེད། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་དཔེ་སྙིང་རྗེ་ད་དཔེ་ཧང་སང་ཡ་ད་དེ་བོད་པའི་ཁོར་ཡུག་བརྒྱ་ཆ་100་རེད་པ། སྐབས་དེ་དུས་དགོན་པ་ད་བླ་བྲང་བཀྲ་ཤིས་འཁྱིལ་དགོན་པ་རེད་འདུག་ཨ། དཔེ་རྒྱ་ཆེན་པོ་དེ་འདྲའི་གུང་ཐང་མཆོད་རྟེན་ཆེན་པོ་དེ་འདྲ་རེད་པ། དཔེ་ཧང་སང་ང་དངོས་གནས་དྲང་གནས་ཧོན་འཐོར་བྱས་ད་དངོས་གནས་བོད་ལ་སླེབས་ཚར་རེད་བསམས། ཨ་ནི་ངས་འདུག་དྲན་གྱི་འདུག་ད་ཨ་མདོ་རེད་འདུག་ག་སྐབས་དེ་དུས་ངས་བོད་སྐད་ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ངའི་མིང་ལ་དེ་འདྲས་ཟེར་གྱི་ཡོད་མ་གཏོགས་ངས་ལབ་ཤེས་ཀྱི་མ་རེད་པ། ཨ་ནི་སླེབས་དུས་ཨ་ནི་སྤོ་ལགས་ཅིག་ཐུག་དགོན་པའི་ནང་ལ་སྤོ་ལགས་ཀྱིས་ང་ལ་ཚུར་ཨམ་སྐད་ཐོག་ནས་ཁོ་ཚུར་སྐད་ཆ་བཤད་པ་རེད་ད། དགོངས་དག་ཨ་ནི་ཁོང་གིས་ད་ཁོང་གིས་སའི་ནང་ལ་ཅིག་བྲིས་ཡོད་རེད་པ། ཁྱོད་ཀྱི་མིང་ཅི་ཞེས། ད་ངས་ཧ་གོ་སོང་། ངའི་མིང་ལ་ད་འདུག་གོ་བརྡ་འཕྲོད་སོང་། དེ་དུས་བོད་ཡིག་ཀློག་མཁྱེན་གྱི་ཡོད་རེད། ད་ཏོག་ཙམ་རེད་པ། ངས་ལོ་གཅིག་སྦྱངས་པ་རེད་པ། ད་ཞེ་དྲག་ཀློག་ཤེས་ཀྱི་མ་རེད། ཁྱོད་ཀྱི་མིང་ངས་ཧ་གོ་གི་རེད་པ། ཁྱོད་ཀྱི་མིང་ཅི་ད་ག་རེ་ཅི་བྱེད་ག་རེ་མ་གཏོགས་ཅི་ཤེས་ཀྱི་མ་རེད། དེ་ཅི་ད་བྱེད་ཚོད་དཔག་བྱས་ནས་ད་འདི་མིན་འགྲོ་སོང་། ཨ་ནི་ངའི་མིང་ལ་ནི་ཁྱོད་ཀྱི་མིང་ཅི། ཨ་ནི་ཁོང་གིས་ཨོ་ད་ངའི་མིང་ཁོང་གིས་སྤོ་ལགས་འདི་མིང་ལ་ག་རེ་ཟེར་ཡོད་མེད་དྲན་གྱི་མི་འདུག་དེ་འདི་རེད་པ། ངའི་བོད་ལ་འདི་བོད་སྐད་རྒྱབ་ཡ་རྒྱབ་ཟེར་འདི་བྲིས་ཡ་བོད་ཡིག་བྲིས་ཡ་འདི་གོ་སྐབས་དང་པོ་དེ་རེད། དེ་ནས་བླ་བྲང་ནས་ཕར་འདི་ལ་ཕྱིན་པ་རེད། གོལ་མུད། གོལ་མུད། གོལ་མུད་ནས་ད་སྐབས་དེ་དུས་རི་ལི་ཡོད་མ་རེད་པ། ཨ་ནི་སྤྱི་སྤྱོད་རླངས་འཁོར་ལ་བསྡད་ནས་ཚུར་ད་གཞི་ནས་ལྷ་ས་ལ་སླེབས། ཨ་ནི་རྩེ་ཕོ་བྲང་བྱས། ཨ་ནི་མཆོད་ཁང་བྱས། ཨ་ནི་དཔེ་ཨ་ནི་འགོ་བཙུགས་པ་རེད། ཨ་འདི་ནས་ཅིག་བོད་ལ་ཡང་སེ་ཕེབས་བྱུང་ཡོད་རེད། ལ་རེད་རེད། ཐེངས་ག་ཚོད་ཕེབས་བྱུང་ཡོད། ད་20་མེད་འགྲོ། ཕལ་ཆེར་ལོ་རྟག་པར་འགྲོ་ཡ་འདི་ཐབས་ཤེས་བཏང་གི་ཡོད་རེད་པ། ཕལ་ཆེར་འདི་ཐེངས་མ་ཁ་ཤས་མ་གཏོགས་ ང་རྟག་པར་ལོ་རྟག་པར་རེ་བཞིན་འགྲོ་ཐུབ་པ་རེད། སྟབས་ཡག་ནས། དེང་སང་ཕེབས་ཀྱི་ཡོད་པས། ལ་ཟླ་ཉིན་ང་ཕྱིན་པ་ཡིན། ཨ་མདོ་ས་ཆ་ལ། ད་བོད་ཟེར་དེ་ལྷ་ས་འགྲོ་ཁག་པོ་རེད་བ། ང་ཚོ་དམིགས་བསལ་གྱི་ཆོག་མཆན་ཞུ་དགོས་རེད། སྒོར་མོ་མང་པོ་བཏང་དགོས་རེད། ཨ་ནི་འདི་ག་རེ་སྣེ་ཤན་པ་ཡོང་དགོས་རེད། ཁ་ལོ་བ་དགོས་རེད། སོ་སོ་གཅིག་པོ་འགྲོ་ཆོག་གི་མ་རེད་བ། ཡིན་ནའི་ཨ་མདོ་ཁ་འདོད་པ་ལ་ད་གཙོ་བོ་དེ་བོད་རང་སྐྱོང་ལྗོངས་ལ། ཁོངས་མ་གཏོགས་པའི་ས་ཆ་བོད་པའི་ས་ཆ་ལ་འགྲོ་ཆོག་གི་རེད་བ། བོད་ཆེན་པོ་ཟེར་དེ་འགྲོ་ཆོག་གི་རེད། ད་བོད་རང་སྐྱོང་ལྗོངས་ལ་ང་2019ལོ་ལ་ཕྱིན་ནས་འགྲོ་ཐུབ་པ་རེད། ད་མ་ཕྱིན་ནས་ལོ་10ཕྱིན་པ་རེད་བ། 2008ལ་ཕྱིན་པ་རེད། 2008སྤྱི་ཟླ་དང་པོའི་ནང་ལ་ཕྱིན། ཟང་ཟིང་། ཟིང་འཁྲུག་སྐབས་སུ་ཡོད་ན་བོད་ལ། དེ་སྔོན་ལ་ཟླ་བ་གཅིག་གི་སྔོན་ལ་ཏག་ཏག་ང་ཕྱིན་པ་རེད་བ། ཁ་སྐད་ཚོར་མ་བྱུང་། དངོས་གནས་དྲང་གནས་ཁོང་ཚོ་ལམ་སང་དེ་ཁོང་ཚོ་དེ་ཡར་ལངས་ད་ཡར་ལངས་གི་རེད་བ། དེ་ཟེར་བ། ཟིང་འཁྲུག་ལངས་རྒྱུ་ཡིན་པ་འདི་ང་ཚོར་སྣང་ཡོད་མ། སྐབས་དེ་དུས་ངས་གང་ཡང་མཐོང་མ་སོང་། ཡིན་ནའི་དེའི་རྗེས་ལ་2009ལ་ང་སྟབས་ཡག་ནས་འགྲོ་ཡ་འདི་གོ་སྐབས་རག་སོང་། ཡིན་ནའི་2009ལོ་ལ་ད་ཟིང་འཁྲུག་ལངས་པའི་རྗེས་ལ་ལོ་གཅིག་ཏག་ཏག་ཕྱིན་པ་རེད་པ། མི་མང་པོ་ཅིག་ལྷ་ས་ལ་བར་སྐོར་འདོད་པ་ལ་འགྲོ་ན་ཡང་ངོ་ཤེས། སྔོན་མ་འདི་ན་ངོ་ཤེས་ཨོ་ཙི་མང་པོ་ཡོད་རེད་པ། ངོ་ཤེས་ཁ་ཤས་ཐུག་ཡིན་ནའི་ཁོང་ཚོ་ང་ནང་མི་ས་ཡ་མེད། གཡོལ་ནས་འགྲོ་ཡོད་ཅིག་ཁོང་ཚོ་གཡོལ་ཡོད་ཅིག་ད་སྙིང་རྗེ་དེ་ཁོང་ཚོ་ད་རྒྱུ་མཚན་འདུག་ཨ། རེད་རེད། ཕྱི་རྒྱལ་དང་སྐད་ཆ་བཤད་ན་རྙོག་དྲ་ཡོང་གི་རེད་བསམ། ད་ངས་ཨུ་ཚུགས་བརྒྱབ་ཡོད་མ་རེད། ངས་ནི་དེ་ང་རང་མི་ཚེ་ནང་ལ་ཐེངས་མ་དང་པོ་འདི་བྱུང་པ་དེ་རེད། 2009ལོ་ལ་ད་ལོ་གཅིག་གི་རྗེས་ལ་ཏག་ཏག་རེད་པ། དེ་ནས་ལོ་19ལོ་ལ་གཞི་ནས་ད་ཧོབ་དེ་ཀ་ལ་ང་ཁམས་སྡེ་དགེ་དགོན་པ་ལ་ཡོད་དུས་ཙམ་པ། སྡེ་དགེ་དགོན་པ་ང་མཇལ་ག་ཕྱིན་པ་ལ་ཐེངས་མ་དང་པོ་རེད། 2019ལོ། ཨ་ནི་གྲོགས་པོ་གཅིག་གིས་ཨོ་ཅུ་ནི་དབང་མོ་ད་ལྷ་སར་འགྲོ་དགོས་ན་འགྲོ་འདོད་ཡོད་ན་ད་ལྟ་པ་སེ་ད་ཆོག་མཆན་ངས་ཁྱེད་རང་གི་ད་ཁྱེད་རང་གི་ཆེད་དུ་ངས་བཟོ་ཐུབ་ཀྱི་རེད། དངོས་གནས་ཡིན་པས། དངོས་གནས་ཡིན་ས་ནི་ཕྱིན་པ་ཡིན། ཨ་ནི་ད་ཡིན་ནའི་ཉི་མ་ལྔ་མ་ཞིག་བསྡད་ཐུབ་མ་སོང་། ད་རྒན་ལགས་བོད་ལ་ཡང་སེ་ཕེབས་གོ་སྐབས་བྱུང་ཡོད་ར། ཐོག་མར་ཕེབས་པ་དང་ཉེ་ཆར་ཕེབས་པ་ནང་ལ་འགྱུར་བ་ཆེ་ཤོས་དེ་ག་འདྲས་ག་རེ་ག་རེ་གཟིགས་འདུག་དམིགས་བསལ་གྱི་བོད་པ། ད་ཨོ་ཁེ། ད་འདི་སྒྲུང་འདི་སེམས་སྐྱོ་པོ་ཆགས་ཡ་རེད། དངོས་གནས་དྲང་གནས། ད་འདི་ཨོ་ཁེ། དངོས་ཡོད་ཀྱི་ཐོག་ནས་ཡང་ཡར་རྒྱས་ཞེ་དྲག་ཕྱིན་པ་འདི་ངས་ཁས་ལེན་བྱེད་དགོས་རེད་པ། དངོས་གནས་རེད། ཡིན་ནའི་དཔལ་འབྱོར་གྱི་ཐོག་ནས་ར། འཛུགས་སྐྲུན་གྱི་ཐོག་ནས། ད་འདི་རེད་པ། དེ་ནི་འདི་ད་འཁྱག་སྒམ་ད་མོ་ཊ་ད་དེ་ཚོ་ཡོད་ད་ཡོད་ད་ཡོད་རེད། ཡིན་ནའི་འཛམ་བུ་གླིང་གི་ག་ས་ག་ལ་འདི་འདྲ་ཡིན་སྲིད་ཀྱི་རེད། དམིགས་བསལ་འདི། ཡིན་ན་ཡང་ད་ལོ་ད་ལྷག་པར་དུ་ཟླ་ཉིན་ང་དོ་སྣང་བྱེད་ས་འདི་སེམས་སྐྱོ་ས་གཙོ་བོ་འདི་ག་རེ་རེད་ཟེར་ན་སྤུ་གུ་དེ་ཚོ་བོད་སྐད་མ་རྒྱབ་པ་འདི། གང་ཟེར་ན་ཟླ་ཉིན་བར་དུ་ང་ཨ་མདོ་ལ་ག་དུས་འགྲོ་ན་ཡང་སྤུ་གུ་དེ་ཚོ་བོད་སྐད་རྐྱང་རྐྱང་བཤད་ཀྱི་རེད་པ། ཡིན་ནའི་ཟླ་ཉིན་ཁོང་ཚོའི་ནང་མི་མཉམ་པོ་ཡོད་ན་འདྲ། བོད་སྐད་ཞེ་དྲག་རྒྱག་གི་མ་རེད། རྒྱ་སྐད་རང་བཞིན་གྱིས་རྒྱ་སྐད་ཤོར་ཡོང་གི་རེད་པ་སྙིང་རྗེ། ཁོང་ཚོས་ད་འདི་སྲིད་ཇུས་གསར་པ་འདི་འགོ་ཚུགས་ཚར་ཡོད་རེད་པ། ཁོང་ཚོ་འདི་སློབ་གྲྭ་ཐག་རིང་པོ་ལ་བཏང་། ཨ་ནི་འདི་སྐད་གཙོ་བོ་འདི་རྒྱ་སྐད་ཡིན་པ་བྱས། འདི་དངོས་གནས་དྲང་གནས། དཔེར་ན་སློབ་གྲྭ་གཅིག་གི་ནང་ལོགས་ལ་ཡ་ཕྲུ་གུ་90ཐམ་པ་བོད་པ་ཡིན་ནའི། ཚང་མ་བོད་སྐད་ཐོག་ནས་གོ་བརྡ་སྤྲོད། འཛིན་གྲྭ་འདི་ཚོ་རྒྱ་སྐད་ཐོག་ནས་སློབ་ཁྲིད་བྱེད་ཀྱི་རེད་པ། ད་དེ་རྒྱ་གཞུང་འདི་བསམ་བློ་ནང་ལ་ག་རེ་འདུག་ད་ང་ཚོ་དེ་མི་རེད་པ། མི་འདི་ནུས་པ་ཡོད་རེད་པ། ཀླད་པའི་ནུས་པ་རེད། ཀླད་པའི་ནུས་པ་འདི་ནང་ལ་གཅིག་ག་རེ་རེད་ཟེར་ན་ང་ཚོ་སྐད་གཉིས་སྐད་གསུམ་སྐད་བཞི་སྦྱང་ཐུབ་ཀྱི་རེད་པ། རེད་པ། རེད། དེ་དཔེར་ན་མོ་ཊ་བཏང་ན་ད་ཐེངས་གཅིག་ལ་མོ་ཊ་གཅིག་མ་གཏོགས་བཏང་ཐུབ་ཀྱི་མ་རེད་པ། སོ་སོ་ལ་མོ་ཊ་གསུམ་གྱི་ནང་ལ་དུས་མཉམ་པོ་འགྲོ་ཐུབ་ཀྱི་མ་རེད་པ། དེ་ཡིན་དགོས་བྱུང་། ཡིན་ནའི་སྐད་སྦྱང་ཡ་དེ་དཔེར་ན་རྒན་ནི་ཀོ་ལ་ལ་ཡོད་པ། རྒན་ནི་ཀོ་ལ་སྐད་ག་ཚད་སྣ་ཁ་17་18མཁྱེན་གྱི་རེད་པ། སོང་ཙང་ཀླད་པ་གཅིག་རེད་པ། ཡིན་ནའི་སྐད་མང་པོ་ཨ་ནི་སོ་སོ་ལ་གནོད་ག་རེ་ཡོད་རེད། ཡོད་མ་རེད། རེད། དེ་ལས་ལྡོག་པ། ཁེ་བཟང་མང་པོ་ཡོད་རེད་པ། སྐད་མང་པོ་ཤེས་ན། སོང་ཙང་བོད་པའི་ཕྲུ་གུ་དེ་ཚོ་ཁོང་ཚོས་ད་ངས་ཁོང་ཚོ་དེ་རྒྱ་སྐད་སྦྱང་ན་ཡག་པོ་མ་རེད་ངས་ཞུ་གི་མེད། དངོས་གནས་དེ་འདྲས་ལབ་ན་ལྐུགས་པ་ལྐུགས་རྐྱང་རེད་པ། ང་ཚོ་སྐད་ག་ཚད་མང་པོ་ཤེས་ན་ཡག་པོ་རེད་པ། ད་ཁོང་ཚོ་ད་ལྟ་ཀྲུང་གོ་ལ་ཟེར་དེ་ནང་ལ་བསྡད་ཀྱི་ཡོད་རེད་པ། སོང་ཙང་རྒྱ་མི་སྐད་ཡིན་གཅིག་མིན་གཅིག་སྦྱང་། རྒྱ་ཡིག་ཡིན་གཅིག་མིན་གཅིག་སྦྱང་དགོས་རེད། ཡིན་ནའི་ཁོང་ཚོ་རྒྱ་མི་སྐད་དང་ཡི་གེ་སྦྱང་ན་ཡང་དེའི་མཉམ་དུ་བོད་སྐད་བོད་ཡིག་སྦྱང་ན་གནོད་ག་རེ་ཡོད་རེད། གནོད་མེད་པ་མ་ཟད་ཡང་ཁེ་བཟང་100རེད་པ། སོ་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 སུ་ཡིན་པ་ཧ་གོ་གི་རེད་པ། སོ་སོ་སྤོ་ལགས་རྨོ་ལགས་དང་སྐད་ཆ་བཤད་ཐུབ་ཀྱི་རེད་པ། སོ་སོ་འཚར་ལོངས་བྱེད་དུས་ཙམ་པ་ ཕ་མ་མཉམ་པོ་ད་ག་རེ་ཤ་ཚ་གི་སྐད་ཆ་དེ་འདྲ་བཤད་ཐུབ་ཀྱི་རེད་བ། ཁོང་ཚོ་རྒྱ་མི་སྐད་སོ་སོའི་ཕ་སྐད་མེད་ན་ད་ག་རེ་ཟ། བཅོས་མ་འདྲ་པོ་བཅོས་མ། Artificial བཅོས་མ་འདྲ་པོ། བཅོས་མ་འདྲ་པོ་རེད་པ། སོ་སོ་ཕ་མ་གི་ད་བཙན་གྱིས་སོ་སོ་རྒྱ་སྐད་དེ་གང་ཐུབ་ཐུབ་བྱེད་ཡ་དེ། སེམས་ནས་ཡོང་པའི་བརྩེ་དུང་གི་སྐད་ཆ་དེ་ཡོང་གི་མ་རེད་པ། ད་དེ་ང་རྦད་ཁོ་རང་སེམས་ཤུགས་རྦད་ཁོ་རང་ཆག་ཨ་ནི་ང་ད་ཉེན་ཁ་དངོས་གནས་ཆེན་པོ་ཡོད་རེད་བསམ་སོང་། ད་ནི་ངོ་མ་དེ་འདྲས་མ་རེད། ཡིན་ནའི་ང་ད་ནི་2023་རེད་པ། ཉིས་སྟོང་ད་ཏོག་དབྱིབས་ཀྱི་ནད་ཡམས་འདི་གི་དབང་གིས་ང་ལོ་གསུམ་རིང་ང་འགྲོ་མ་ཐུབ་པ་བྱས། ལོ་བཞི་ཡིན་ལ་ལོ་གསུམ། ཉིས་སྟོང་རེད། ལོ་གསུམ་ལོ་བཞི། སོང་ཙང་དེ་འགྱུར་ལྡོག་འདི་ག་དུས་བྱུང་ཡོད་མེད་ངས་ཧ་གོ་མ་སོང་། ཡིན་ནའི་འབྲས་བུ་འདི་ངས་མཐོང་སོང་། འདི་ད་ལྟའི་མི་རབས་གཅིག་དཔེར་ན་ད་ལྟ་ལོ་20་སྒང་ལ་ཡོད་ན་འགྲིག་རེད་པ། ཁོང་ཚོ་བོད་སྐད་ལོ་20་བར་དུ་རྒྱབ་ཤེས་ཀྱི་རེད། རྒྱ་སྐད་རྒྱབ་ཤེས་ཀྱི་རེད། ཡིན་ནའི་ལོ་གསུམ་ལོ་བཞི་སྙིང་རྗེ་ཕྲུ་གུ་ཆུང་ཆུང་དེ་ཚོ་བོད་སྐད་འདི་ལམ་སང་བརྗེད་ཡ་འདི་ད་བོད་ཡིག་ད་དེ་བས་ཀྱང་རེ་བ་མེད་པ། ཡིན་ནའི་བོད་སྐད་ཡང་འདི་ང་ནས་དྲན་ནས་ང་སེམས་ཁྲལ་ཞེ་དྲག་བྱེད་ཡོད། འདི་རེད། ད་འདི་འགྱུར་ལྡོག་ཆེ་ཤོས་འདི་ད་ཆེན་པོ་ཡང་མང་པོ་ཡོད་རེད། ཡིན་ནའི་ད་ང་ཚོ་ཕྱོགས་ཡག་པོ་ག་རེ་ཟ་ལེགས་ཕྱོགས་ཀྱི་ལེགས་ཆ་གི་ཐོག་ནས་བཤད་དགོས་ན་ཡང་ང་སྐྱེ་དམན་གྱི་ཁེ་དབང་གི་སྐོར་ལ་ཐོབ་ཐང་གི་སྐོར་ལ་དོ་སྣང་ཡོད་རེད་པ། སྐྱེ་དམན་གྱི་ཐོབ་ཐང་ཡོད་རེད་པ། འདི་ད་ལྟ་འདི་སྐྱེ་དམན་ཤུགས་ཆེན་པོ་རེད་འདྲ། དཔེར་ན་ཨ་ཅག་འཇམ་དབྱངས་སྐྱིད་ལགས་མཉམ་པོ། དཔལ་མོ་དཔའ་མོ་ཟེར་གྱི་རེད་པ། དེ་ཡོད་པ་འདི་དངོས་གནས་ད་ངོ་མ་འདི་མེད་པ། རྩོམ་པ་མོ་ཟེར་གྱི་རེད་པ། ད་སྙན་ངག་མ་ཟེར་ཡ་འདི་རྩོམ་པ་པོ་སྙན་ངག་པ་སྐྱེ་དམན་འདི་ཚོ་ཧ་ལམ་མཐོང་ཡ་མེད་པ། ཐེབས་མེད་པ་དེ་འདྲས་བརྒྱ་ཆ་100་འདི་ཡོད། ད་འདི་ག་རེ་ཟ་ཐོབ་ཡ་མེད་པ་འདི་རེད། ཡིན་ནའི་2015་ད་10་15་ནས་བཟུང་ད་ལྟ་ཁོང་ཚོ་འདི་སྐྱེ་དམན་གྱི་འདུ་ཤེས་ཡོད་པ། ཨ་ནི་སོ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 ་ཐོབ་ཐང་ཡོད་པ། ད་སོ་སོ་ད་འདི་སྙན་ངག་འབྲི་ཡ་འདི་ཐོབ་ཐང་ཡོད་པ། ཨ་ནི་འདི་ཁོང་ཚོ་ལ་མཐོང་ཆུང་བྱེད་ཡ་མེད་པ་འདི་ལྟ་བ་འདི་ཤུགས་ཆེ་རུ་འགྲོ་གི་ཡོད་པ་འདི་ང་དངོས་གནས་དྲང་གནས་དགའ་པོ་ཞེ་དྲག་ཡོད། སྐྱེ་དམན་སོང་ཙང་། ངས་བྱས་ན་བོད་པའི་སྤྱི་ཚོགས་ཡོངས་རྫོགས་ལ་ཕན་ཐོགས་ཡོད་པའི་གནད་དོན་གནས་ལུགས་གསར་པ་རེད་པ། འདི་ཡག་པོ་རེད། སོང་ཙང་འདི་ཕྱོགས་གཅིག་ནས་ཡང་རེ་བ་བྱེད་ས་འདི་ཡོད་རེད། ཕྱོགས་གཅིག་ནས་སེམས་ཁྲལ་བྱེད་ས་ཆེན་པོ་འདི་ཡོད་རེད། ལའོ། ད་ད་ལྟ་བོད་ལ་ད་ལྟ་དེ་འགྱུར་ལྡོག་ཆེན་པོ་དེ་ད་ལྟ་གསུང་གི་འདུག་ཨ་ནི་རྒན་ལགས་ཡང་ད་ལྟ་ཧྥ་རན་སི་ལ་ད་ལྟ་མཐོ་སློབ་དང་ད་ལྟ་བོད་ཡིག་རང་ལ་སློབ་ཁྲིད་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཡང་ཕྱི་རྒྱལ་ཁག་ལ་དེ་ག་འདྲ་གཟིགས་འདུག་ཕྱི་རྒྱལ་ཁག་ལ་ཁོང་ཚོ་ག་རེ་བོད་སྐད་སྦྱང་ཡ་དེ། དམིགས་བསལ་གྱི་བོད་ཡིག་ལ་དོ་སྣང་གནང་སྟངས་དང་ཚོ་ག་འདྲ་འདུག་ད་ག་འདྲ་འདུག་ཟེར་ན། ཕྱོགས་གཅིག་ནས་ཡང་ཏོག་ཙམ་ཉུང་རུ་འགྲོ་གི་ཡོད་རེད། ད་ངས་མཐོང་གི་འདུག་གང་ཡིན་ཟེར་ན་ལོ་30་20་སྔོན་ལ་ཡང་ལོ་རབས་90་། ལོ་2000་ནང་ལོགས་ལ་ཡང་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཞི་བདེ་ གཟེངས་རྟགས། གཟེངས་རྟགས་ཐོབ་གནང་བ་རེད་པ། 1989་ལོ་ལ། སོང་ཙང་དེ་ང་ཚོ་དེ་བོད་ཀྱི་རྦ་རླབས། Tibet Wave ཟེར་གྱི་ར། བོད་ཀྱི་རྦ་རླབས་དེ་ཁ་ས་ཁ་ལ་སླེབས་ཡོད་རེད་པ། ཧྥ་རན་སི་བར་དུ། སོང་ཙང་བོད་སྐད་སྦྱང་མཁན་མང་པོ། བོད་ཡིག་སྦྱང་མཁན། ང་དང་པོ་སྦྱང་དུས་ཙམ་པ་ང་ཚོ་འཛིན་གྲྭའི་ནང་ལ་ཕལ་ཆེར་མི་25 30་འདྲ་པོ་ཅིག་ཡོད་རེད། བོད་ཡིག་རང་སྦྱང་མཁན། བོད་ཡིག་རང་སྦྱང་མཁན། ད་འགོ་ཚུགས་མཁན། ལོ་རིམ་གཉིས་པ་གསུམ་པ་མ་ཚུད་པ་བྱས། ལོ་རིམ་དང་པོ་གཅིག་པོ། དེང་སང་མི་10་ཡོད་ན་མང་ཤོས་རེད། གང་ཡིན་ཟེར་ན་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འགྱུར་ལྡོག་ཆེན་པོ་གཅིག་ག་རེ་བྱུང་བ་རེད་ཟེར་ན། ངས་བྱས་ན་འདུག་ཟེར་ན་འདི་གསར་འཕྲིན་ཟེར་གྱི་རེད་པས། མི་ཌི་ཡ་གསར་འཕྲིན། ཡ། མི་ཌི་ཡ་དེ་ཚོ་ནུབ་ཕྱོགས་ཀྱི་གསར་འཕྲིན་ད་ལྟ་བོད་ཀྱི་སྐོར་ལ་ཕལ་ཆེར་འདི་སྐད་ཆ་བཤད་ཀྱི་མ་རེད། འབྲི་གི་མ་རེད་པ། ད་ཁོང་ཚོ་འགྲོ་ཐུབ་ཀྱི་མ་རེད། གསར་འགོད་པ་འགྲོ་ཐུབ་ཆོག་གི་མ་རེད། འདི་ག་གེ་ལབ་ཀྱི་མ། དོ་སྣང་དེ་ཉུང་རུ་འགྲོ་གི་ཡོད་རེད་པ། ཅིག་བྱས། ཡིན་ནའི་ཁོང་ཚོ་དེ་འཇིགས་སྐུལ་རིང་ལུགས་པ་ལ་དོ་སྣང་མང་རུ་ཕྱིན་པ་རེད་པ། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་ལྟ་ས་གྱུར་པ་ར། དང་པོ་ཨེ་ཤི་ཡ་མང་པོ་ལྟ་བ་རེད་པ། ད་ལྟ་འདི་Middle East ཟེར་གི་རེད་པ། ད་འདི་ཨ་རབ་ལུང་པ་དེ་ཚོ་ད་འཇིགས་སྐུལ་རིང་ལུགས་པ་ལ་སོགས་པ་དེ་མང་པོ་ལྟ་གི་རེད་པ། སོང་ཙང་དོ་སྣང་བྱེད་ས་ད་ཁ་ཕྱོགས་འདི་གྱུར་པ་རེད་པ། དེ་ཅིག་བྱས། ཨ་ནི་ཞི་བདེ་གི་འཐབ་རྩོད་ཡོད་རེད་པ། བོད་པ་ཚོ་གི་ཞི་བདེ་འཐབ་རྩོད་འདི་མཐོང་ཡ་མེད་པ་མང་པོ་ཡོད་རེད་པ། ད་འདི་བོམ་ཧྲ་ཡ་མེད་པ་བྱས། མེ་མདའ་ཁྱེར་ནས་མི་བསད་ཡ་མེད་པ་བྱས། སོང་ཙང་འདི་གསར་འགོད་པ་དེ་ཚོ་འདི་སྐོར་ལ་ག་གེ་ལབ་ཡ་ཡོད་མ་རེད་བ། པར་རྒྱག་ཡ་ཡོད་མ་རེད། ཅི་ཡ་ལབ་ཡ་ཡོད་མ་རེད། འཐབ་རྩོད་འདི་མཐོང་ཡ་མེད་པ་རེད་བ། སོང་ཙང་ཁོང་ཚོས་དོ་སྣང་བྱེད་ཀྱི་མ་རེད། ཨ་ནི་ཁོང་ཚོ་ད་མི་ཌི་ཡ་དེ་ཚོ་གསར་འགོད་པ་དེ་ཚོ་ཁོང་ཚོས་ད་ས་ག་རེ་ས། ཞི་བདེ་ལ་ལྡོག་ཕྱོགས་ག་རེ་ལབ་ཀྱི་རེད། དྲག་པོ། དྲག་པོ། དྲག་པོ་ལ་དགའ། དྲག་སྤྱོད། ད་དྲག་སྤྱོད་ལ་དགའ་བོ་བྱེད་ཀྱི་རེད། དངོས་གནས་དྲང་གནས་འདི་གི་མཐོང་ཡ་མང་པོ་ལྟད་མོ་ཆེན་པོ་འདྲ་པོ་རེད་བ། ད་འདི་ཞི་བདེ་གི་འཐབ་རྩོད་འདི་ལྟད་མོ་ཆེན་པོ་མ་རེད་བ། ཚང་མ་ནང་ལོགས་རེད་བ། སོང་ཙང་འདི་བསྟན་ཡ་མེད་པ་བྱས། སོང་ཙང་ཁོང་ཚོ་དོ་སྣང་དེ་ཉུང་རུ་ཉུང་རུ་ཕྱིན། ཨ་ནི་ཁོང་ཚོ་ལྟད་མོ་ཆེན་པོ་ཡོད་ས་འདི་ལ་ཕར་བལྟས་པ་རེད་བ། སོང་ཙང་ང་ཚོས་ཉི་མ་གཅིག་ལ་ངའི་ནང་ལ་མི་གཅིག་སླེབས་སོང་ང་། ལོ་21རེད། བུ་ཧྥ་རན་སིའི་བུ་གཅིག་ངས་འདི་སྐུ་པར་ཡོད་རེད་བ། རྒྱལ་བ་རིན་པོ་ཆེ་སྐུ་པར་དེ་འདི་ཡོད་རེད་བ། ཨ་ནི་ཁོང་སུ་རེད། ང་ལ་སྐད་ཆ་དྲིས། ད་ཁོང་སུ་ཡིན་པ་ཁྱེད་རང་གིས་ཤེས་ཀྱི་མེད་པས། དགོངས་དག་ཤེས་ཀྱི་མེད། སོང་ཙང་མི་དེ་སློབ་གསོ་ཡག་པོ་ཡོད་པའི་བུ་གཅིག་རེད། སློབ་གྲྭ་ཆེན་མོ་ལ་འགྲོ་བའི་བུ་གཅིག་རེད་བ། ཡིན་ནའི་སུ་ཧྥ་རན་སིའི་མི་རེད་བ། དེ་རྒྱལ་བ་རིན་པོ་ཆེ་གི་སྐུ་པར་མཇལ་ན་ཡང་སུ་ཡིན་པ་ངོས་འཛིན་བྱེད་ཀྱི་མ་རེད། ང་དེ་ཚོ་བློ་ཕམ་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ཡང་སེ་ཡང་སེ་ཕེབས་ཀྱི་ཡོད་མ་རེད་བ། ཧྥ་རན་སི་ལ་ད་ཡུ་རོབ་བདུན་པ་ལ་སྙིང་རྗེ་ད་དགུང་ལོ་བགྲེས་པོ་རེད་བ། སོང་ཙང་ཕེབས་ཀྱི་ཡོད་མ་རེད་བ། སོང་ཙང་གསར་འགྱུར་ཞེ་དྲག་སླེབས་ཀྱི་ཡོད་མ་རེད། དོ་སྣང་ཡོད་མ་རེད། སོང་ཙང་མདོར་བསྡུས་བྱས་ན་ང་ཚོ་བོད་ཡིག་སྦྱང་མཁན། བོད་ཡིག་སྐད་བོད་ཡིག་སྦྱང་མཁན་དེ་ཚོ་ཉུང་རུ་ཕྱིན་པ་རེད་བ། ད་དུང་ཡོད་རེད། ཡིན་ནའི་སྔོན་མ་ནང་བཞིན་མ་རེད། ཡིན་ནའི་ཕྱོགས་གཞན་པ་ཅིག་ང་ཚོ་འདི་དཔེ་ཁྲིད་བྱེད་སྟངས་ཡོད་རེད་བ། དེ་ཚོ་སྔོན་མ་ཡིན་ན་ང་སློབ་ཕྲུག་ཡིན་དུས་ཙམ་པ་དེ་ཚོ་གོ་རིམ་མེད་མགྱོགས་འདྲ་པོ་ལ་ད་ག་རེ་ག་རེ་ཡིན་ན་ཡིན་ད་སློབ་དེབ་མེད་མགྱོགས་འདྲ་པོ་དེ་རྒན་ལགས་ཀྱིས་དེ་རིང་ག་རེ་སྐོར་ལ་གསུང་གི་ཡོད་ན་གསུང་། ཞེ་དྲག་གོ་རིམ་ཞེ་དྲག་ཡོད་མ་རེད་བ། འགྲོ་སྟངས་སློབ་ཚན་དང་པོ་གཉིས་པ་གསུམ་པ་ཡོད་མ་རེད་བ། སོང་ཙང་འགོ་ཚུགས་མཁན་མང་པོ་ཡོད་རེད། ཚུགས་ཡ་དེ་མང་པོ་ཡོད། ཡིན་ནའི་མང་པོ་ཅིག་གཡུག་བཞག་གི་རེད་བ། ལམ་སང་ང་ཚོ་ཡིན་ན་དང་པོ་ནས་མི་ཉུང་ཉུང་རེད། ཡིན་ནའི་ང་ཚོ་ད་ལྟ་དེ་ལོ་20་30་ནང་ལོགས་ལ་ཡ་ཡང་ང་ཚོ་རྦད་ཁོ་རང་གོ་རིམ་འདྲ་པོ་སྒྲིག་གཞི་འདྲ་པོ་ཅིག་བཟོས་པ་ར། སློབ་ཚན་ཐོན། སློབ་དེབ་ཐོན། ཨ་ནི་སློབ་ཚན་འདི་དེ་འདྲའི་སློབ་ཕྲུག་ཚོ་དང་། སློབ་ཕྲུག་ཚོ་ནས་ཡང་ཉམས་མྱོང་མང་པོ་རག་གི་རེད་བ། ཁོང་ཚོས་མ་གོ་བ་ག་རེ་གཙོ་བོ་འདི་གནད་དོན་གཙོ་བོ་འདི་ག་རེ་འདི་མ་གོ་བ་གཙོ་བོ་འདི་ག་རེ་ག་རེ་ཡིན་མིན་ང་ཚོ་འགྲེལ་བཤད་རྒྱག་སྟངས་ཡིན་དེ་ཚོ་གཏིང་ཟབ་རུ། ད་ངའི་རེ་བ་ཡོད་ན་འདི་གཏིང་ཟབ་རུ་ཕྱིན་ཡོད་པ་རེད་བ། དེ་ཕལ་ཆེར་འདི་དེ་འདྲས་ཡིན་ས་རེད། སོང་ཙང་ཁོང་ཚོ་བསྡད་ཀྱི་རེད། ཚང་མ་བསྡད་ཀྱི་མ་རེད། ཡིན་ནའི་ཨོ་ཙི་བསྡད་ཀྱི་རེད། སོང་ཙང་ད་ལྟ་ད་ལོ་ང་ཞིབ་འཇུག་སློབ་མ་ཡོད་རེད་བ། གཅིག་རང་བྱུང་རྒྱལ་དབང་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་གིས་བརྩམས་གནང་པའི་སྐྱེས་རབས་ཡོད་རེད་པ། འཁྲུངས་རབས་ཀྱི་སྐོར་ཞིབ་འཇུག་གནང་གི་ཡོད་རེད། གཅིག་བྱས། ཧྥ་རན་སིའི་གི་ལ་ཚུར་ཁ་ཤས་བསྒྱུར་གྱི་ཡོད་རེད། དེ་གཅིག་བྱས། གཞན་པ་གཅིག་མངའ་རིས་པཎ་ཆེན་ཟེར་བའི་དུས་རབས་15་16་གི་མཁས་པ་གཅིག་གི་སྐོར་ལ་ལོ་རྒྱུས་གཅིག་གི་ཞིབ་འཇུག་བྱེད་ཀྱི་ཡོད་རེད། གཅིག་ད་དེ་མི་རིགས་རིག་པ་ཟེར་གི་ར། Anthropology། མི་རིགས་རིག་པ་གི་ཁོང་གི་འབྲོག་པ། འབྲོག་པ་དེ་ཚོ་སོ་སོའི་ཕ་ཕྱུགས་དང་འབྲེལ་བ་ག་འདྲ་ཡོད་མེད། ཨ་ནི་ཁོང་ཚོའི་རང་བྱུང་ཁམས་ཀྱི་ལྟ་ས་ག་འདྲ་ཡོད་མེད། ཨ་ནི་དཔེར་ན་གནམ་གཤིས་འགྱུར་ལྡོག་ག་འདྲ་ཡོད་མེད། Climate change ལ་ལྟ་སྟངས་ག་འདྲ་ཡོད་མེད། ཁོང་ཚོ་ཚན་རིག་གི་འདི་ཡོད་མ་རེད་པ། ཡིན་ནའི་ཁོང་ཚོ་གཅིག་ཚོར་གི་རེད་པ། འགྱུར་ལྡོག་འདི་ཡོད་པ། ཨ་ནི་ཁོང་ཚོ་སྐད་ཆ་བཤད་སྟངས་ག་འདྲ། འདི་སྐོར་ལ་སྐད་ཆ་ག་འདྲ་བཤད་ཀྱི་ཡོད་མེད། ཨ་ནི་ཁོང་ཚོ་ཨ་ནི་ཁོང་ང་ནང་བཞིན་བོད་ལ་མང་པོ་འགྲོ་མྱོང་ཡོད་པའི་མི་གཅིག་རེད་པ། ཁོང་མང་པོ་སྐད་ཆ་མང་པོ་དྲིས་མྱོང་ཡོད་རེད། ད་ལོ་ཡང་ཕྱིན་པ་རེད། ཐེངས་མ་གཉིས། ཨ་ནི་སོང་བོད་ཡིག་རང་སྒང་ལ་གནང་གི་ཡོད་རེད། ཁོང་དེ་ང་ཚོ་བོད་ཡིག་སྒང་ལ་ཁྲིད་ཀྱི་མ་རེད། ཧྥ་རན་སི་གི་ནང་ལ་ཁྲིད་ཀྱི་རེད། ཡིན་ནའི་རྒྱུ་ཆ་དེ་ཡིན་གཅིག་མིན་གཅིག་ཡང་མིན་ན་བོད་ཡིག་དགོས་རེད། བོད་ཡིག་ནས་ཚུར་བསྒྱུར་དགོས་རེད། ཡང་མིན་ན་བོད་སྐད་ད་ཁོང་གིས་སྒྲ་འཇུག་མང་པོ་བྱས་པ་རེད་པ། མི་ལ་གྲ་སྒྲིག་བྱས་ནས། ཨ་ནི་འདི་སྒང་ལ་ཡང་ཁོང་གིས་ཁྲིད་ཀྱི་རེད་པ། བསྒྱུར་བྱས། སོ་ང་ཚོ་འདི་དམིགས་བསལ་གྱི་ཡང་དགོངས་དག་ངས་གཅིག་བརྗེད་ཤག་ད་དུང་ང་འབུམ་རམས་ PhD འབུམ་རམས་ཀྱི་སློབ་ཕྲུག་གཉིས་ཡོད། གཅིག་རྩོམ་པ་པོ་སྟག་འབུམ་རྒྱལ། ད་ལྟ་ཨ་མདོ་ལ་ཡོད་པའི་སྐད་གྲགས་ཡོད་པའི་ད་ཨ་མདོ་ལ་བོད་ལ་སྐད་གྲགས་ཡོད་པའི་སྟག་འབུམ་རྒྱལ་ཟེར་བའི་རྩོམ་པ་པོ་ད་དགུང་ལོ་59 60ལ་སླེབས་ཡོད་པ་ཅིག་འདི་གི་སྐོར་ལ་ཞིབ་འཇུག་དཔེ་མི་སྲིད་པ་ཡག་པོ་བྱེད་ཀྱི་རེད། ཧྥ་རན་སི་གི་ལ་ཡང་ཚུར་བསྒྱུར་གྱི་རེད། ཕར་བསྒྱུར་བྱེད་ཀྱི་རེད། གཅིག་ཡང་འབྲོག་པའི་གི་འཚོ་བའི་སྐོར་རེད། མི་རིགས་རིག་པ་འདི། ཨ་ནི་མོ་རང་གིས་མི་མང་པོ་ལ་བཅར་འདྲི་བྱས་པ་རེད། ཨ་མདོ་ལ་བུ་མོ་འདི་ཞིབ་འཇུག་སློབ་མ་འདི་བོད་ཁོ་རང་ལ་ཡ་ལོ་གཅིག་འབྲོག་པའི་ས་གཙང་མཉམ་པོ་བསྡད་བྱས། ཡ་འབྲི་བཞོན་བྱས། ཨ་ནི་རོགས་པ་བྱས། ཧང་སང་ཡ་འདི་ཉམས་མྱོང་ཧང་སང་ཡ་བསགས་པ་རེད་པ། ཨ་ནི་ཁོ་འདི་མོ་རང་འདི་མི་རིགས་རིག་པ་དངོས་གནས་འདི་ཁྱད་ཆོས་འདི་མོ་རང་ཚང་མ་ཡག་པོ་ཞིབ་ཚགས་པོའི་ཐོག་ནས་ཚང་མ་ལྟ་གི་རེད་པ། སོང་ཙང་མོ་རང་གིས་བརྟག་ཞིབ་མང་པོ་བྱས་ནས་མོ་རང་ད་ལྟ་འདི་ཚར་འགྲོ་ཚར་འགྲོ་འདུག་དངོས་གནས་དྲང་གནས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ད་ཧྥ་རན་སི་གི་ཐོག་ནས་བྲིས་ཀྱི་ཡོད་རེད། སོང་ཙང་ང་ཚོ་འབྲས་བུ་ཡག་པོ་མཐོང་གི་ཡོད་རེད། ང་འདི་ཡིད་ཚིམ་ཡ་གནས་ཚུལ་འདི་ཡོད་རེད། མི་དང་པོ་ནས་བསྡད་མྱོང་བ་ཡིན་ན་ཡང་ཁོང་ཚོ་ལམ་སང་གཡུག་བཞག་གི་མ་རེད། ཨ་ནི་ད་ག་རེ་ཞིབ་འཇུག་སློབ་མ་བར་དུ་བསྡད་ན་ཡག་པོ་ཡོད་རེད། མི་ཚང་མ་ལོ་འབུམ་རམས་ PhD མ་བྱས་ནས་འགྲིག་གི་རེད། ཡིན་ནའི་ཁོང་ཚོ་ད་འདི་འབྲས་བུ་ཐོན་ཡ་ཡོད་རེད་པ། ཁོང་ཚོ་ད་ཡང་མིན་ན་ཧྥ་སྒྱུར་བྱེད་ཀྱི་རེད། ཡང་མིན་ན་བོད་ཀྱི་སྐོར་ལ་མང་པོ་ཤེས་ཀྱི་རེད། ཨ་ནི་དེ་རྗེས་ལ་ལས་ཀ་བོད་དང་འབྲེལ་བ་ཡིན་སྐོར་ལས་ཀ་རག་ཐུབ་ན་ཡག་ཤོས་རེད། མེད་ན་ཡང་ཁོང་ཚོ་བོད་ཀྱི་སྐོར་བོད་ནང་ལ་སེམས་ཡོད་རེད་པ། ཨ་ནི་ཁོང་ཚོ་དེ་ངའི་རེ་བ་ལ་ཁོང་ཚོ་ད་ག་རེ་མི་ལ་ཕར་བོད་ཀྱི་སྐོར་ལ་སྐད་ཆ་བཤད་དོ་སྣང་བསླང་ཐུབ་ཀྱི་རེད་པ་མི་ལ། རེད། ད་སྔོན་མ་སྔོན་མ་ལས་གྲངས་ཀ་གི་ཐོག་ནས་ཉུང་འགྲོ་དེ་ནས་སྤུས་ཀ་གི་ཐོག་ནས་ཡང་གཏིང་ཟབ་འགྲོ་ཡོད་ར། དེ་ཡང་འདི་ག་ལ་དེ་འདྲ་ངས་གལ་སྲིད་གོ་ཡ་ནོར་མེད་པ་ཡིན་ཟེར་ན་ད་ཧྥ་རན་སི་ལ་དེ་འདྲ་ཡང་བོད་ཡིག་རང་བསླབ་པའི་གི་དེ་འདྲ་རེ་བ་འདྲ་ཅིག་ཡོད་ས་རེད་བ། མཐོ་སློབ་ནང་ལ་བཅུག་ཡས་ཀྱི། ལགས་སོ་ལགས་སོ། དེ་ད་ག་རང་ད་ག་རང་། ང་ཚོ་འདི་རེད། ད་བོད་པ་དེ་ཚོ་ཡང་ཧྥ་རན་སི་ལ་སླེབས་མཁན་ཡོད་རེད་པ། མང་རུ་མང་རུ་འགྲོ་གི་ཡོད་རེད་པ། ཕལ་ཆེར་དེ་ཡུ་རོབ་ལུང་པའི་ནང་ལོགས་ལ་ཡ་ད་ཨ་རི་དང་ཁ་ན་ཌ་ཡུ་ངས་བརྩི་གི་མེད། ཡིན་ནའི་དེ་མང་ཤོས་རེད་འདུག་བ། ཨ་ནི་སྙིང་རྗེ་ད་བོད་པ་དེ་ཚོ་ཕྲུ་གུ་དེ་ཚོ་ཡང་གཟའ་ཉི་མ་སློབ་གྲྭ་ཡོད་རེད་དེ། ད་ཡག་པོ་ཡོད་རེད། དཔེ་ཡག་པོ། ད་དེ་རྗེས་སུ་ཡི་རང་ངོ་ནས། ཡིན་ནའི་ང་ཚོ་ཁོང་ཚོ་ལ་དེ་སྐུལ་མ་གཏང་དགོས་རེད་པ། ཀུན་སློང་གཏང་དགོས་རེད་པ། ད་ཀུན་སློང་གཏང་ཡ་དེ་ཐབས་ཤེས་གཅིག་ག་རེ་ཟེར་ན་ང་ཚོ་ཧྥ་རན་སི་ལ་དེ་འདྲ་ཡོད་རེད། ང་ཚོ་ཧྥ་རན་སི་ལ་ཡང་ག་རེ་རྒྱལ་ཁབ་སྣ་མིན་སྣ་ཚོགས་ནས་སྐྱབས་བཅོལ་ཞུ་མཁན་ཡིན་ན་འདྲ། དཔལ་འབྱོར་གྱི་རྒྱུ་མཚན་གྱི་དབང་གིས་ཧྥ་རན་སི་ལ་སླེབས་མཁན་ཡིན་ན་འདྲ། སྐད་འདྲ་མི་འདྲ་ཡོད་རེད་པ། ཨ་ནི་ང་ཚོ་ཡུ་རོབ་ལ་ཁོངས་གཏོགས་ཀྱི་ཡོད་རེད་པ། སོང་ཙང་ཧྥ་རན་སི་གཞུང་གིས་ད་ཁ་ལ་སི་ག་རེ་ཟེར། རྒྱ་གར་ལ་འཛིན་གྲྭ་12་ཟེར་གྱི་ཡོད་རེད་པ། ཁ་ལ་སི་12། ད་དེ་མཐའ་མ་ད་དེ་མཐོ་སློབ་མ་སླེབས་སྔོན་གྱི་དེ་འཛིན་གྲྭ་མཐའ་ཤོས་མཐའ་མ་མཐའ་ཤོས་དེ་རེད་འདུག་ག། 12། 12་ལ་ཁོང་ཚོ་ད་ཡིག་ཚད་བཏང་དགོས་རེད་པ། འཛིན་གྲྭ་12་ལ་འགྲོ་མཁན་ཡིན་ན་ཡིག་ཚད་བཏང་དགོས་རེད་པ། ཨ་ནི་ཡིག་ཚད་ད་ཚང་མ་ལོ་ཧྥ་རན་སིའི་ཡི་གེ་རྐྱང་རྐྱང་རེད་པ། དེ་བསྒྱུར་ཡ་ཡོད་མ་རེད། ཡིན་ན་ཡང་འདི་གི་ནང་ལ་ད་དུང་སྣོན་པ་རྒྱག་ཡ་གཅིག་ཡོད་རེད། སོ་སོའི་ཕ་སྐད་ཡིག་ཚད་བཏང་ཡ་ཡོད་རེད། ཐོབ་ཐང་འདི་ཡོད་རེད། ཡིན་ནའི་ཁོང་ཚོ་ཐོབ་ཐང་འདི་སྐད་ཚང་མ་ལོ་ལ་སྤྲད་ཀྱི་ཡོད་མ་རེད་པ། དགེ་རྒན་དགོས་རེད། རྒྱུ་ཆ་དགོས་རེད། ད་ཧྥ་རན་སི་གཞུང་གིས་ལྟ་རྟོག་བྱེད་དགོས་རེད་པ། གང་བྱུང་མང་བྱུང་བྱས་ན་ཡག་པོ་ཡོད་མ་རེད་པ། སོང་ཙང་ད་ལྟ་ཧྥ་རན་སི་གཞུང་གིས་སྐད་ཡིག་52་ཙམ་འདི་གི་ཐོབ་ཐང་འདི་ལ་ཐོབ་ཐང་སྤྲད་ཀྱི་ཡོད་རེད། དཔེར་ན་ཨུ་རུ་སུ་ཡིན་ན། ཨུ་རུ་སུ་གི་ཕྲུ་གུ་ཡིན་ན་ད་འཛིན་གྲྭ་ཚང་མ་ཧྥ་རན་སི་གི་ཐོག་ནས་འཛིན་གྲྭ་འགྲོ་གི་རེད། ཡིན་ནའི་ཁོང་ཨུ་རུ་སུ་སྐད་ཀྱི་ཡིག་ཚད་བླང་ཆོག་གི་རེད། ཨ་ནི་ཡིག་ཚད་འདི་ད་ང་ཚོ་ཧྥ་རན་སི་ལ་འདྲ་འདྲ་རེད། རྒྱ་གར་ལ་གང་འདྲ་ABC་འདྲ་འདྲ་རེད་པས། ངས་ཧ་གོ་མ་སོང་། སྐར་ཆ་ཡོད། སྐར་མ་སྤྲད་གི་རེད་པ། ང་ཚོ་སྐར་མ་མང་ཤོས་ཡིན་ན་20་རེད། ད་10་སྒང་ལ་ཚང་མ་ཁེ་བཟང་རེད། 10་སྒང་ལ། 10་འོག་ལ་ད་ཚུར་ཆ་སྙོམས་བྱས་ན་མར་འགྲོ་གི་རེད་པ། ཡིན་ནའི་འདི་སོ་སོའི་ཕ་སྐད་ཀྱི་ཡིག་ཚད་འདྲ་པོ་ཅིག་བྱེད་ཀྱི་ཡོད་ན་10་སྒང་ལ་མ་གཏོགས་དེའི་འོག་ལ་དེ་ཁོང་ཚོས་ལྟ་གི་མ་རེད། ད་ཤོར་ན་ཤོར་བ་རེད། དེ་ཡིན་ནའི་གནོད་བཏང་གི་མ་རེད་པ། གཞན་པ་ཚོ་ལ་ཆ་སྙོམས་ལ་འགྲོ། ཆ་སྙོམས་ལ་རྩིས་རྒྱག་གི་མ་རེད་པ། ཡིན་ནའི་10་སྒང་ལ་ཆོག་ན་ག་ཚོད་མང་པོ་ཆོག་ན་ག་ཚོད་མང་པོ་ཁེ་བཟང་ཡོད་རེད་ཁོ། སོང་ཙང་ང་ཚོ་དེ་ད་ལྟ་བོད་སྐད་བོད་ཡིག་ཡོད་མ་རེད་པ། དེ་སྐད་རིགས་52་ཀྱི་ནང་ལ། ད་ང་ཚོ་འབད་བརྩོན་བྱེད་ཀྱི་ཡོད། སོང་ཙང་རིམ་པ་དང་པོ་གཅིག་ག་རེ་རེད་ཟེར་ན། ད་ལྟ་འཛིན་གྲྭ་བརྒྱད་པ། ཧྥ་རན་སི་ལ་འཛིན་གྲྭ་བརྒྱད་པ་བར་དུ་ཡོད་རེད། གཟའ་ཉི་མའི་སློབ་གྲྭ་ཟེར་ཡ་དེ་རེད་པ། ང་ཚོ་ད་ལྟ་འཛིན་གྲྭ་བརྒྱད་པ་འདི་ང་ཚོ་སློབ་གྲྭ་ཆེན་མོ་ལ་ཚུར་གདན་འདྲེན་ཞུས། ཨ་ནི་ཁོང་ཚོ་གཟའ་པ་གཟའ་སྤེན་པ་རེ་རེ་ཚོགས་ཀྱི་ཡོད་རེད་པ། ཨ་ནི་གཞུང་དང་འབྲེལ་བ་ཡོད་རེད། གང་ཟེར་ན་ང་ཚོ་གཞུང་གི་སློབ་གྲྭ་ཆེན་མོ་རེད། ཨ་ནི་ང་ཚོས་སྙན་ཞུ་ཡར་ཕུལ་དུས་ཙམ་པ། ང་ཚོའི་སློབ་གྲྭ་ཆེན་མོ་གི་དབུ་ཁྲིད་ལ་སྙན་ཞུ་ཕུལ་བ་རེད་པ། འདི་བྱས་ན་ག་འདྲ་འདུག་ཡ། ཆོག་མཆན་གནང་རོགས་གནང་། ང་ཚོ་འཛིན་གྲྭ་ཅིག་གཡར་རོགས་བྱེད་རེད་པ། གཡར་གནང་རོགས་གནང་། ཨ་ནི་འདི་ཡིན་ད་ཡིན། སྣང་དག་མི་འདུག་ཡག་པོ་འདུག་དགའ་བསུ་ཞུ། ཨ་ནི་ངའི་ཞོར་ལ་ཡང་ང་ཚོ་རེ་བ་དངོས་གནས་ད་ནི་མཐའ་མ་གི་རེ་བ་འདི་ག་རེ་རེད་ཟེར་ན། འདི་ང་ཚོ་འདི་འཛིན་གྲྭ་གཉིས་པ་ལ་སླེབས་དུས་ཡང་ཁོང་ཚོས་འཛིན་གྲྭ་འདི་ལ་བརྟེན་ནས་ཁོང་ཚོས་སྐར་མ་ཁ་ཤས་རག་ཡ་འདི་རེ་བ་ཡོད་པ་བྱས། ཨོ་ཡིན་ད་ཡིན། ཨ་ནི་རྒྱབ་སྐྱོར་ཡོད། རྒྱབ་སྐྱོར་བྱེད་ཀྱི་ཡོད། གནང་གི་ཡོད། ང་ཚོའི་སློབ་གྲྭ་ཆེན་མོ་གི་འགོ་ཁྲིད་ཆེན་པོ་འདི། ཨ་ནི་འདི་ཡག་པོ་འདི་ག་རེ་རེད་ཟེར་ན། ང་ཚོའི་སློབ་གྲྭ་ཆེན་མོ་འདི་ངས་ཁྱེད་རང་ལ་ད་གིན་ཞུས་པ་ནང་བཞིན། སྐད་སྣ་ཁ་104་སློབ་ཁྲིད་བྱེད་ཀྱི་རེད། སྐད་མང་པོ་ཡོད། ད་འཛམ་བུ་གླིང་ནང་མང་ཤོས་རེད། ཨ་ནི་སྐད་ཧྥ་རན་སི་གཞུང་གིས་ཁས་ལེན་བྱེད་ཀྱི་ཡོད་པའི་སྐད་52་ཀྱི་ནང་ནས་འཛིན་གྲྭ་12་པའི་གི་ཡིག་ཚད་འདི་ཡོད་རེད་པ། ད་ཡིག་ཚད་བཏང་དགོས་རེད་པ། ཡིག་ཚད་ཤོག་གུ་ད་ཡིག་ཚད་ཟེར་ན་རྒྱུགས་ཤོག་ཟེར་རེད་པ། ག་རེ་ཟེར། རྒྱུགས་སྤྲོད། ད་འདི་བརྗོད་གཞི་འདི་ཡོད་རེད་པ། འདི་དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་འདི་མི་གཅིག་གིས་ད་ཡིག་ཚད་བཏང་མཁན་འདི་བཟོ་དགོས་རེད་པ། ཡིག་ཚད་ད་འདི་སྐད་དཀོན་པོ། ང་ཚོ་སྐད་དཀོན་པོ་ཟེར་གི་རེད། སྐད་ཆུང་ཆུང་ལ་ང་ཚོའི་སློབ་གྲྭ་ཆེན་མོ་གི་སྐད་འདི་གི་སྡེ་ཁག་གི་དགེ་རྒན་ཆེན་མོ་གིས་བཟོ་གི་རེད། ཨ་ནི་ཁོང་གིས་ཡང་ཞུ་དག་བཏང་གི་རེད། སོང་ཙང་ང་ཚོ་ཧྥ་རན་སིའི་ཤེས་རིག་ལས་ཁུངས་དང་འབྲེལ་བ་ཐད་ཀར་ཡོད་རེད། འདི་ཐོག་ལ། སྐད་52་ཀྱི་དེ་ཚོ་དང་། ལྷག་པར་དུ་ཧྥ་རན་སི་ལ་སློབ་གྲྭ་སློབ་ཁྲིད་བྱེད་ས་གཞན་དག་མེད་པ་དེ་ཚོ། ཨུ་རུ་སུ་སྐད་ངས་དཔེ་བཞག་པ་དེ་ཡག་པོ་མི་འདུག་གང་ཡིན་ཟེར་ན་ཨུ་རུ་སུ་སྐད་ག་རེ་སློབ་གྲྭ་འབྲིང་བ་ཟེར་གྱི་ཡོད་རེད་པ། སློབ་གྲྭ་འབྲིང་བ་ས་ཆ་གཞན་དག་ལ་ཡོད་རེད། ཡིན་ནའི་ཧྥིན་ལན་གྱི་སྐད། ཧྥིན་ལན་ཡོད་རེད་པ། ཧྥིན་ལན་དེ་ཡུ་རོབ་ཁོངས་གཏོགས་ཀྱི་ཡོད་རེད་པ། སོང་ཙང་དེ་ཁོང་ཚོས་རང་བཞིན་གྱིས་རང་འགུལ་གྱིས་དེ་ཐོབ་ཐང་དེ་ཡོད་རེད། ང་ཚོ་ཡིན་གཅིག་མིན་གཅིག་ཧྥིན་ལན་གྱི་ཕྲུ་གུ་ཧྥ་རན་སི་ལ་སླེབས་ཀྱི་ཡོད་ན་ཁོང་ལ་ཡིན་གཅིག་མིན་གཅིག་ཐོབ་ཐང་འདི་ཁོང་ལ་སྤྲད་དགོས་རེད། ཡིན་ནའི་ཧྥིན་ལན་གྱི་སྐད་ང་ཚོ་སློབ་གྲྭ་ཆེན་མོ་མ་གཏོགས་ཕལ་ཆེར་ཡོད་མ་རེད་ཧྥ་རན་སི་ལ། ཨ་ནི་ཧྥིན་ལན་གྱི་སྐད་ཀྱི་དགེ་རྒན་ཆེན་མོ་འདི་གིས་ཡིག་ཚད་ཁྲིད་ཀྱི་ཡོད་རེད་པ། ཨ་ནི་ཡིག་ཚད་བཏང་ས་ཨ་ནི་ཕལ་ཆེར་ང་ཚོ་སློབ་གྲྭ་ཆེན་མོ་ཡོད། སོང་ཙང་ང་ཚོ་ལྟེ་གནས་འདྲ་པོ་ཅིག་རེད། ཧྥ་རན་སིའི་ཤེས་རིག་ལས་ཁུངས་ཀྱིས་འདི་ཧ་གོ་གི་རེད་པ། བཀའ་བློན་གྱིས་མཁྱེན་གྱི་རེད་པ། སོང་ཙང་ང་ཚོ་འདི་གོམ་པ་དང་པོ་འདི་འགྲིག་ཤག་ང་ཚོ་འདི་འཛིན་གྲྭ་ལོ་རིམ་བརྒྱད་པ་ད་ལོ་རྗེས་མ་དགུ་པ་ལོ་11་12་སླེབས་ཀྱི་རེད་པ། ཨ་ནི་ང་ཚོ་ད་ཨོ་ཁེ་ད་བོད་པ་དེ་ཚོ་གོ་སྒྲིག་ཡག་པོ་བྱས་པ་བྱས། ཨ་ནི་ཁོང་ཚོའི་དེབ་ཡོད་པ་བྱས། ས་སྐོར་རེ་ཐུག་གི་ཡོད་པ་ཚོགས་ཀྱི་ཡོད་པ་ཅང་ཡིག་ཚད་བཏང་གི་ཡོད་པ་དང་དགེ་རྒན་འདི་ཞུ་དག་བཏང་གི་ཡོད་པ་དང་། ཨ་ནི་ད་ང་ཡིན་ན་ཆུ་ནི་དབང་པོ་མཉམ་པོ་མཉམ་ལས་བྱེད་ཀྱི་ཡོད་པ། ཨོ་འདི་མཐོང་ན་ཨོ་ད་ཕལ་ཆེར་ཆ་རྐྱེན་ཚང་མ་འཛོམས་ཤག་ཨ་ནི་ཐོབ་ཐང་སྤྲད་ཀྱི་རེད་པ་གཞི་ནས། ལམ་སང་འདི་འདི་བྱེད་ཀྱི་མ་རེད། ད་དུང་ལོ་གཉིས་ལོ་གསུམ་ཕལ་ཆེར་འགོར་མིན་འགྲོ། དེ་རེད། ཡིན་ནའི་རེ་བ་དེ་ཡོད་རེད། དེ་རེད་ཡོད་རེད། ཡིན་ནའི་དེ་ཡི་ག་རེ་མཚོན་བྱེད་ང་ཚོ་ཧྥ་རན་སི་སྐད་ནང་ལ་མཚོན་བྱེད་འདྲ་པོ་བྱེད་པ་སིམ་བོ་ལིག་རེད་པ། གང་ཟེར་ན་ཁོང་ཚོས་ཡིག་ཚད་ཚང་མ་ལོ་བོད་ཡིག་ཐོག་ནས་བཏང་ཐུབ་ཀྱི་མ་རེད་པ། ཨང་རྩིས་ཡིན་ན་འདྲ་ག་བ་ག་བ་ཁོང་ཚོ་སྦྱང་གི་ཡོད་འདི་ལ་ཧྥ་རན་སི་སྐད་མ་གཏོགས་ཡོད་མ་རེད། ཡིན་ནའི་ཆུང་ཆུང་ཅིག་ཡོད་པ་དེ་མེད་པ་ལས་ཡག་ག་རེད་ད་རང་། ད་འདིའི་རེ་བ་གཅིག་བྱས། ང་རང་གི་རེ་བ་དང་ཕུགས་བསམ་ད་འདི་ལས་ཐག་རིང་བ་འདི་ག་རེ་རེད་བསམ་ན་ང་ཚོ་ཧྥ་བོད་ཤན་སྦྱར་སློབ་གྲྭ་བཙུགས་ཡ་དེ། དང་པོ་ནས་སློབ་གྲྭ་ཆུང་བ་ནས་ད་སྔོན་འགྲོ་སློབ་གྲྭ་ནས་སྐད་གཉིས་སྦྱང་ས་ད་དཔེར་ན་བོད་ལ་ཡིན་ན་ཡང་རྒྱ་སྐད་དང་བོད་སྐད་ད་སྔོན་མ་ཡིན་ན་གཉིས་ཆ་ལོ་མཉམ་དུ་སྦྱང་གི་ཡོད་རེད་པ། ད་ཡང་ཁྱེད་རང་ཚོ་རྒྱ་གར་ལ་ཡང་བོད་སྐད་དང་དབྱིན་ཇི་སྐད་ཡང་ན་ཧིན་དི་སྐད་མཉམ་པོ་སྦྱང་གི་ཡོད་ཀྱི་རེད། ད་ང་ཚོ་ལ་ཧྥ་རན་སི་སྐད་དང་བོད་སྐད་ཧྥ་རན་སི་ཡི་གེ་དང་བོད་ཡིག་མཉམ་དུ་བྱས་སྦྱང་ཐུབ་ན། ད་དམིགས་བསལ་གྱི་སྒེར་གྱི་སློབ་གྲྭ་དགོས་རེད་པ། ཡིན་ནའི་ང་ཚོའི་སློབ་གྲྭ་གི་རིགས་དེ་ཡོད་རེད། ཧྥ་རན་སི་ལ་ཨུ་རུ་སུ་སྐད་ཧྥ་རན་སི་སྐད་མཉམ་པོ། གྷི་རིས་སྐད་དང་ཧྥ་རན་སི་སྐད་མཉམ་པོ། ཨར་མེ་ནི་ཡ་སྐད་དང་ཧྥ་རན་སི་སྐད་མཉམ་པོ། སློབ་གྲྭ་ཁ་ཤས་ཡོད་རེད། འཛིན་གྲྭ་12་པ་བར་དུ། དེ་ཡོད་རེད། བྱས་ཙང་དེའི་ཐོབ་ཐང་དེ་ཐོབ་ཐང་ཟེར་ན། བྱེད་སྲིད་པ་དེ་བྱེད་སྲིད་ཀྱི་རེད། བྱེད་ཆོག་གི་པ་མ་ཟད་བྱེད་སྲིད་ཀྱི་རེད། དེ་ཡིན་ན་འདི་རྦད་དེ་ག་རེ་རེ་བ་རྒྱ་ཆེན་པོ་དེ་འདྲ་རེད། ད་དངོས་གནས་འཆར་གཞི་ཆེན་པོ་དེ་འདྲ་འདུག་སྒྲུབ་ཐུབ་ཀྱི་མ་རེད་པ། ཨ་ནི་དཔལ་འབྱོར་རེད། དཀའ་ངལ་མང་པོ་ཡོད། དཀའ་ངལ་ཡོད་ཀྱི་རེད། གང་ཟེར་ན་སྒེར་གྱི་སློབ་གྲྭ་ཡིན་ན། དེ་ཡིན་ན་ཡང་བསམ་འཆར་འདི་ད་ལྟ་ངས་ད་དཔེར་ན་རྒན་ལགས་ཁྱེད་རང་ལ་འདི་ཞུ་གི་ཡོད། གང་ཡིན་ཟེར་ན་མི་མང་པོ་གཅིག་གི་ནང་ལ་བསམ་འཆར་འདི་ག་རེ་ཟེར་བག་ཆགས་འདི་བཞག་རེད། ཨ་ནི་གོ་སྐབས་འདྲ་པོ་གཅིག་ཡོད་ན་ དེ་ང་ཚོ་ཕལ་ཆེར་དེ་དེ་ལྟ་རྒྱུ་རེད་པ། དེ་རྗེས་མ་ག་ཚད་ག་རེ་ཡོང་གི་ཡོད་མེད་ཧ་གོ་ཡོད་མ་རེད་པ། འོ་དེ་རེད། ལགས། དེ་ག་བོད་ཡིག་མ་བསླབ་པ་དེ་དངོས་གནས་དྲང་གནས་ང་བོད་སྐད་ཡང་ད་ལྟའི་ད་རྒན་ལགས་ནང་བཞིན་ན་ནང་ད་ཡོད་མ་རེད། ཡིན་ནའི་ལོ་10་ཧྥ་རན་སི་ལ་སྐྱེས་མགྱོགས་ཀྱི་ཕྲུ་གུ་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་སྐད་ཆ་བོད་པའི་ཕྲུ་གུ་གཉིས་ཡིན་ན་ཡང་། སློབ་གྲྭ་འགྲོ་ན་ཡང་ཧྥ་རན་སི་སྐད་རྐྱང་རྐྱང་ཞིག་རེད་པ། སོ་ད་གཟའ་ཉི་མའི་སློབ་གྲྭ་ལ་མ་གཏོགས་ཁོང་ཚོ་བོད་སྐད་རྒྱབ་ས་ག་པར་ཡོད་རེད། ཕ་མ་མཉམ་པོ་རྒྱག་གི་རེད། ཡིན་ནའི་མཚམས་མཚམས་ལ་ང་བོད་པ་འཛོམས་ས་ལ་འགྲོ་དུས་ཙམ་པ་ཨ་མཆོག་ད་ག་ཉན་བསྡད་ཀྱི་ཡོད་འདུག་སྐོར་ར་བརྒྱབ་ནས་བསྡད་ཀྱི་རེད། ད་ཕྲུ་གུ་དེ་ཚོ་ཕན་ཚུན་གཅིག་གིས་གཅིག་ལ་སྐད་ག་རེ་ཐོག་ནས་སྐད་ཆ་བཤད་ན་ཧྥ་རན་སི་སྐད་རྐྱང་རྐྱང་། རེད། སོང་ཙང་འདི་ང་ཚོ་ཐབས་ལམ་མང་པོ་བཏང་དགོས་རེད་པ། མ་གཏོགས་མི་རབས་གཉིས་པ་དེ་སྤྱིར་བཏང་བྱས་ན་ཧྥ་རན་སི་ལ་ཡོད་པའི་ཕྱི་རྒྱལ་གྱི་མི་རིགས་ཟེར་གྱི་ཡོད་རེད་པ། ཁོང་ཚོ་ལོག་འགྲོ་ས་ཡོད་རེད་པ། སོ་སོ་ཧྥ་རན་སི་ལ་ཁོང་ཚོ་ཧྥ་རན་སི་ལ་ཚུར་སླེབས་ན་ཡང་སོ་སོ་རྒྱལ་ཁབ་ཡོད་རེད་པ། གྷི་རི་སི་ཡིན་ན་འདྲ། ཨར་མེ་ནི་ཡ་ཡིན་ན་འདྲ། སོ་སོ་ཕར་འགྲོ་ན་ཡང་ལམ་སང་ད་མི་མང་པོ་ཅིག་སྐད་འདི་བཤད་བསྡད་ཀྱི་རེད་པ། ཡིན་ནའི་བོད་པ་ཡིན་ན་ལོག་འགྲོ་ས་ག་པར་ཡོད་རེད། བོད་ལ་འགྲོ་ཆོག་གི་མ་རེད། འགྲོ་ཆོག་ན་ཡང་ག་རེ་བྱེད་ཤེས་མ་རེད། གཉིས་ནས་ཡང་ཚང་མ་ལོ་ད་ལྟ་རྒྱ་སྐད་ཁ་ས་ལ་ཁྱབ་བསྡད་ཡོད་རེད་པ། ཨ་ནི་རྡ་རམ་ས་ལ་ལ་ཕར་འགྲོ་ན་ཡང་དེ་ཡོད་རེད། ཡིན་ནའི་འདི་ཆུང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 ་རེད་པ། ཞེ་དྲག་ད་གཞིས་ཆགས་མ་གཏོགས་ད་རྒྱལ་ཁབ་འགྲོ་ས་ཡོད་ལོག་འགྲོ་ས་ད་ལྟ་ཡོད་མ་རེད་པ། ཨ་ནི་ཡང་སྔོན་མ་ཀཏ་མན་ཌུ་དེ་བྱ་རུང་ཁ་ཤོར་ཡོད་རེད་པ། ད་བོད་ནཱཐ། ང་ལོ་གཉིས་བོད་མ་རེད། བོད་ནཱཐ། བའུ་ད། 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 ང་དེ་ལོ་2་སྔོན་ལ་ང་ཕྱིན་པ་ཡིན། ང་མ་ཕྱིན་ནས་ལོ་མང་པོ་ཕྱིན་པ་རེད་པ། ཡིན་ན་རང་གིས་ག་རེ་དྲན་གྱི་ཡོད་རེད་ཟེར་ན་ད་བོད་པ་རྐྱང་རྐྱང་རེད་བསམ་ནས། ཨ་ནི་མ་ང་དཔེ་རེ་བ་བྱས་ནས་ཕར་ཕྱིན་པ་རེད་པ། བོད་པ་མང་པོ་ཐུག་གི་རེད་བསམ། བོད་པ་ཧ་ལམ་མཐོང་ཡ་མེད་པ་ཞིག་ཁོང་ཚོ་ཚང་མ་ཧྥ་རན་སི་ལ་ཚུར་སླེབས་རེད་པ། ཧྥ་རན་སི། སྦེལ་ཇམ། སུད་སི། ག་པ་ག་ས་ཨ་རི་ཕྱིན་ཚར། ད་སྙིང་རྗེ་དེ་ས་ཡོམ་བརྒྱབ་བྱས། ཁོང་ཚོ་དེ་ཁག་པོ་ཡོད་པ། ཨ་ནི་ཐབས་ལམ་སྣ་མིན་སྣ་ཚོགས་བཏང་ནས་ཧྥ་རན་སི་ལ་ཚུར་ཡོང་ཡ་དེ། ད་ད་ལྟ་རྟ་མང་གུ་རུང་ཧི་མ་ལ་གི་མི་རིགས་འདི་ད་ཁོང་ཚོ་བོད་སྐད་ད་དགོན་པ་ལ་བསྡད་ན་སྐུ་ཞབས་ད་གྲྭ་པ་ཆུང་ཆུང་ཨ་ནི་ཡིན་ན་བོད་སྐད་ཤེས་ཀྱི་རེད་མ་གཏོགས། ཁོང་ཚོ་ད་སོ་སོའི་སྐད་ཡོད། རྟ་མང་གི་སྐད། གུ་རུང་སྐད། ཡང་ནེ་པ་ལི་སྐད། མང་ཆེ་བ་ནེ་པ་ལི་སྐད། སོང་ཙང་ཁོར་ཡུག་དེ་ཡང་ད་དུང་བོད་པའི་ཁྱད་ཆོས་ཡོད་རེད། མི་ཁོ་རང་ལོ་རྒན་གོག་མ་གཏོགས་ལོ་གཞོན་གཞོན་ཡོད་མ་རེད་བོད་པ་ཚོ། ང་ཡང་ད་ལྟེ་གནས་གཅིག་ལྟེ་གནས་ཟེར་གྱི་ར་སེན་ཊར། ལྟེ་གནས་གཅིག་ད་ལྟ་མེད་པ་རང་བཞིན་གྱིས་མེད་པ་ཕྱིན་པ་རེད་པ། ད་སྙིང་རྗེ་ད་བོད་པ་དེ་ཚོ་འགྲོ་ས་ག་པར་ཡོད་རེད། སོ་སོ་མཉམ་པོ་སོ་སོ་ང་རང་གི་ས་ཆ་ཡིན་ཟེར་ཡ་དེ་ག་པར་ཡོད་རེད། སྙིང་རྗེ་དེ་ཕལ་ཆེར་དཀའ་ལས་ཁག་པོ་ཞེ་དྲག་རེད། རེད་པ། དཔེར་ན་ཁྱེད་རང་ཡིན་ན་ག་པར་རྡ་རམ་ས་ལ་མ་གཏོགས། རེད། ཁག་པོ་རེད་འདུག་ཨ། ལའོ། བྱས་ནའི་རེད། ད་ང་ཚོ་ད་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་རེད། བོད་ནང་ལོགས་ཡིན་པ་ཡིན་ནའི་རེད། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ད་ང་ཚོ་ཕྱི་རྒྱལ་སོ་སོ་ག་པར་འཁྲུངས་པ་ཡིན་ནའི་ད་རང་གི་སྐད་དེ་ད་གནས་སྟངས་མང་པོ་ཡིས་ད་རང་བེད་སྤྱོད་བྱེད་དགོས་ཀྱི་ཡོད་དུས་བོད་ཡིག་དེ་བོད་སྐད་དེ་བེད་སྤྱོད་བྱེད་མཁན་ཉུང་རུ་ཉུང་འགྲོ་གི་ཡོད་རེད་པ། བྱས་ནའི་རེད། ད་ཡང་ཕྱོགས་གཅིག་ནས་ཡང་འདི་ལ་དོ་སྣང་གནང་མཁན་དེ་ཡང་ཞིབ་ཚགས་པོ་གནང་མཁན་བྱས། ཨ་ནི་ད་འདི་ག་ལ་དེ་འདྲ་སྨོན་ལམ་མི་སེར་རིག་གནས་ཁང་དེ་བཅས་དོན་ལེགས་ཡོད་རེད། ཁ་སང་རྒན་ནི་ཀོ་ལ་གིས་གསུང་གི་འདུག་ཧིབ་རུ་དེ་ཡིན་པ་ཡིན་ནའི་ལོ་མང་པོ་བེད་སྤྱོད་མ་བཏང་། ལོ་2000། ཨ་ནི་ཧང་སང་ཡ། ནང་མི་གཅིག་གིས་ད་ཡ་བསྐྱར་གསོ་བྱས་པ་འགྲོ་ཞིག་ད་ག་རང་མ་རེད། དེ་ང་ཚོས་རེ་བ་རྒྱབ་ཐུབ་ས་གཅིག་ག་རེ་རེད་ཟེར་ན་བོད་པ་ཚོ་འདུ་ཤེས་དེ་སོ་སོ་དེ་བོད་པ་ཡིན་པ། བོད་སྐད་རྩ་ཆེན་པོ་ཡིན་པ། བོད་ཀྱི་རིག་གཞུང་རྩ་ད་དང་ད་རྩ་ཆེ་ཤོས་ཡིན་པ། བོད་པ་ཡིན་ན་འཛམ་བུ་གླིང་ནང་ལ་འདི་ལས་ཡག་ག་མེད་པ། འདི་འདུ་ཤེས་འདི་ཤུགས་ཆེན་པོ་རེད་པ། ཡིན་ནའི་ཁོང་ཚོ་མི་དྲག་པོ་མ་རེད། ང་རྒྱལ་ཆེན་པོ་དེ་འདྲ་མ་རེད། ལྷོད་ལྷོད་བྱས་ནས་འཇམ་པོའི་ཐོག་ནས་འདི་ག་རེ་འདི་སོ་སོ་ག་རེ་ཟ་རང་ཚུགས་མ་ཤོར། ད་ང་ཚོ་ཡིན། ང་ཚོ་བོད་པ་ཡིན། ང་ཚོ་སྐད་ཡོད་རེད། རིན་ཐང་ཡོད་རེད། ང་ཚོའི་རིག་གཞུང་འདི་ཧང་སང་ཡག་པོ་ཡོད་པ་བྱས་ང་ཚོ་ཉར་དགོས་ཡོད། དེ་འདུ་ཤེས་འདི་མི་རིགས་ཚང་མ་ལ་དེ་འདྲ་ཡོད་མ་རེད། ལ་ན་ལ་ཁེ་ཡོད་མ་རེད། ཡིན་ནའི་བོད་པ་ཚོ་ཁོང་ཚོ་རིན་ཐང་འདི་ཧ་གོ་དགོས་རེད་པ། འདི་ང་རང་གི་རེ་བ་བྱེད་ས་ཅིག་རེད། རེ་བ་བྱེད་ས་ཆེན་པོ་ཅིག་ནས་དཔེར་ན་ཁྱེད་རང་འདྲ་པོ་ཡིན་ན་འདྲ། ཨ་ནི་ད་སློབ་གྲྭ་འཛུགས་ཡ་ཡི་ད་ག་རེ་གཟའ་ཉི་མའི་སློབ་གྲྭ་དེ་འདྲའི་ཡོད་པ་ཡོད་ན་འདྲ། ཨ་ནི་བོད་སྐད་དེ་འདྲའི་ཡག་པོ་མེད་ན་ཡང་ཁོང་ཚོ་འབད་བརྩོན་བྱས་ནས་བོད་སྐད་དེ་ཡག་རུ་འགྲོ་ཡ་དེ་ཀུན་སློང་ཡོད་པ་དེ་ང་དངོས་གནས་ཡིད་སྨོན་ཞེ་དྲག་ཡིད་སྨོན་ཤོར་ཤོར་དེ་ཡོད། དེ་ང་རང་གི་རེ་བ་བྱེད་ས་ཅིག་རེད། ད་ལྟ་ཨ་རིའི་ཁུལ་ལ་རེད། ཁེ་ན་ཌ་ཁུལ་ལ་ད་ལྟ་གཟའ་མཇུག་སློབ་གྲྭ་དེ་ཚོ་ཧ་ལས་པ་ཡག་པོ་འགྲོ་གི་འདུག་གསུང་གི་འདུག་ཨ། འདི་སྒང་ལ་ད་དེ་འདྲ་མི་ནི་སོ་ཊ་ཁུལ་ལ་བོད་པའི་ད་འདི་ཁོང་ཚོས་ཀྱི་འཆར་སྣང་ཟེར་བ་བོད་པའི་གི་སྤྱི་ཚོགས་ཀྱི་དེ་འདྲ་ལྟེ་གནས་ཞུ་དགོས་ར། དེ་འདྲའི་བཙུགས་མཁན་གྱི་འཆར་གཞི་དེ་འདྲ་འདུག་ཨ། སོང་ཙང་དེ་ཚོ་ཡང་དེ་རེ་བ་ཡོད་པ་འདྲ་ཞིག་རེད་ད། དེ་རེད་བ། ཨ་ནི་པ་རིས་ལ་དེ་འདྲ་ཡོད་ཐུབ་ཡོད་ན་ཆགས་ན་དཔེ་ཡག་པོ་ཡོང་གི་རེད། བོད་པའི་རིག་གནས་ལྟེ་གནས་ཡོད་རེད་བ། ད་དེ་ད་ལྟ་བར་དུ་མེད་པ་དེ་ད་རྒྱུ་མཚན་སྣ་མིན་སྣ་ཚོགས་ཡོད་སྲིད་ཀྱི་རེད། ངས་ཧ་གོ་ཡོད་མ་རེད། ཡིན་ནའི་ཉི་མ་གཅིག་དངོས་གནས་དྲང་གནས་ཡོད་ན། ད་གཙོ་བོ་དེ་པ་རིས་ལ་གོང་ཆེན་པོ་རེད་བ། ཁང་པ་རག་ཁག་པོ་རེད། ཁོ་ཅི་ཁང་པ་རག་ཁག་པོ་རེད། ཡིན་ནའི་ཉི་མ་གཅིག་ཡོང་གི་རེད། ཡོད་རེད། རག་གི་རེད་བསམ་གྱི་འདུག་ཨ་ནི་ཞབས་བྲོ་རྒྱབ་ཡ་དེ་ག་ཇ་འཐུང་ཡ་དང་ཨ་ནི་སྐད་ཆ་བཤད་ཡ་ཨ་ནི་དེབ་བཞག་ཡ་དང་། དགེ་བཤེས་སྨོན་ལམ་ལགས་ཀྱི་ཚིག་མཛོད་ཆེན་པོ་ལྟ་ཡ། ཨ་ནི་དེ་ད་ལྟ་ངས་གཅིག་བསྒྱུར་བའི་སྒང་རེད་བ། དེ་མི་གཅིག་གི་བཅར་འདྲི་ཡོད་རེད་བ། བོད་པ་གཅིག་གི་བཅར་འདྲི། ངའི་གྲོགས་པོ་གཅིག་གིས་ང་རང་གི་ལས་རོགས་རྒན་ཚེ་རིང་དབང་འདུས་ལགས། རྩ་ཆེན་པོ་ཞེ་དྲག་རེད། ད་རྒན་ལགས་ངེད་ཀྱི་ང་འཛིན་གྲྭ་བརྒྱད་པ་སུ་རྒན་ལགས་ཡིན། རེད་པས། ལགས་འོང་ལགས་འོང་། ཨ་ལས་དཔེ་ཧང་སང་ཡ་དེ་དངོས་གནས་དྲང་གནས་མི་དེ། རེད། ནོར་བུ་རིན་པོ་ཆེ་རང་རེད། སེམས་བཟང་པོ་དང་། ལས་ཀ་ཧུར་ཐག་པ་དང་ནང་ཉན་ནི་ཧང་སང་ཡ་རེད། ད་ཁོང་གིས། རྒན་ཚེ་རིང་དབང་འདུས་ལགས་དེ་འདྲ་མཐོ་སློབ་ད་ག་རང་ནང་ལོགས་ལ། ལགས་རེད། ཕྱག་ལས་གནང་གི་ལགས་རེད། ལགས་རེད། ང་ཚོ་བོད་སྐད་དགེ་རྒན་བོད་ཡིག་དགེ་རྒན། དབྱངས་ལགས་མཉམ་དུ་ཕར་ཚུར་དུས་དུས་རྒན་ལགས་ཀྱིས་ཕྱག་རོགས་ཏིས་གནང་ཡོད་པ་འདྲ། ལགས་སོ། ལགས་སོ། ཨ་ནི་ཁོང་འདི་རེད། ཁོང་རེད། ང་ཚོ་སློབ་གྲྭ་ཆེན་མོ་དགེ་རྒན་བོད་སྐད་དགེ་རྒན། ང་ཚོ་བོད་ཡིག་སྐད་བོད་སྐད་ས་སྐྱེས་རྡོ་སྐྱེས་བོད་པ་ཅིག་དགོས་རེད་པ། མགོ་སེར་གཅིག་པོ་ཡོང་བ་དགོས་མ་རེད། དེ་དངོས་གནས་དྲང་གནས་མི་ང་ཚོ་ད་གཙོ་བོ་གཅིག་རྒན་ཚེ་རིང་དབང་འདུས་ལགས་གཅིག་ད་དུང་ཐོས་པའི་དགེ་རྒན་ཐོས་པ་ཟེར་གྱི་རེད་པ། ལས་ད་འཛིན་གྲྭ་ལོ་གཟའ་འཁོར་གཅིག་ལ་ཐེངས་མ་གཅིག་གཉིས་མ་གཞི་ད་འཛིན་གྲྭ་གཅིག་འགན་འཁུར་གྱི་ཡོད་པ་དེ་ད་དུང་མི་གཉིས་ཡོད། རྒན་བསྟན་པ་ཚེ་རིང་ལགས། བསྟན་པ་ཚེ་རིང་ལགས་ཟེར་མཁན་གཅིག་ཞུ་མཁན་གཅིག་རྒན་པད་མ་དཔལ་དབྱངས་ལགས་ཞུ་མཁན་གཅིག་ཨ་ནི་གཙོ་བོ་དེ་རྒན་ཚེ་རིང་དབང་འདུས་ལགས་རེད་པ། རྒན་ཚེ་རིང་དབང་འདུས་ལགས་ཀྱིས་ཁ་སང་ང་ཚོའི་གསའ་ཟེར་བའི་གློག་བརྙན་འདི་གསའ་གླ་བ་འདི་གསའ་ཟེར་བའི་གློག་བརྙན་ནང་གི་ད་གློག་བརྙན་འདི་འཁྲབ་ཁྲིད་པ་པད་མ་ཚེ་བརྟན་ལགས་དམ་པ་འདི་གི་ཐ་མ་ཐ་ཤོས་རང་མིན་པ་ཡིན་ནི་ད་ལྟ་འདི་Last Before Last རེད་པ། ཁོང་འདི་གསའ་ཁའོ་གསའ་གསའ་གསའ་འདི་གི་ནང་ལ་འཁྲབ་ཀྱི་ཡོད་པ་མི་གཅིག་ཧྥ་རན་སི་ལ་ཚུར་ཕེབས་སོང་། ཐད་ཀར་ཕེབས་ནས། ཨ་ནི་ང་ཚོ་ཁོང་ལ་བཅར་འདྲི་བྱས་པ་རེད་པ། ཨ་ནི་ཚང་མ་རྒན་ཚེ་དབང་འདུས་ལགས་ཀྱིས་མགྱོགས་པོ་ནང་ནས་མར་ཕབ། ཡི་གེ་ལ་མར་ཕབ། ད་ལྟ་ངས་དགེ་བཤེས་སྨོན་ལམ་ལགས་ཀྱི་རིག་ནུས་འདི་བེད་སྤྱོད་བཏང་ནས་ངས་ད་ལྟ་དབྱིན་ཇི་ཡི་གེ་ལ་བསྒྱུར་གྱི་ཨ་ནི་ངས་ཚོད་ལྟ་བྱས་པ་རེད་པ། ང་ཧང་སངས་སོང་། དངོས་གནས་དྲང་གནས་ད་ཞུ་དག་གཏོང་དགོས་རེད། རེད་རེད། བརྒྱ་ཆ་100མ་རེད། ཡིན་ནའི་ཧང་འབྲས་བུ། ད་ལྟ་འགོ་བཙུགས་ཚར་ཟེར་བ། འགོ་བཙུགས་ཚར་ལབ་པ་ཡག་པོ་འདུག་ཨ། དེ་འདྲའི་འབྲས་བུ་ཐོན་པ་དེ་དངོས་གནས་ཧ་ལམ་ད་འདི་དགེ་བཤེས་སྨོན་ལམ་ལགས་དངོས་གནས་བཀའ་དྲིན་ཆེན་པོ་རེད། རེད། ཁོ་རང་ཚོ་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་ཧ་ལས་པ་འདྲ། རེད། མི་མང་པོ་ཡོད་རེད། མི་100ལྷག་ངས་འདི་ད་རང་ནང་ལོགས་ཕྱག་ལས་གནང་མཁན་རེད། ངའི་གྲོགས་པོ་འདྲ་མང་པོ་ཡོད་ར། ད་ཉེ་ཆར་ཁོ་རང་ཚོ་ཡི་འགན་འཛིན་གསར་པ་ཅིག་ཕེབས་ས་དེ་ལ་དུས་ཁོ་རང་ཚོ་ཚང་མ་ད་ཅིག་བྱེད་ཀྱི་ཡིན་བསམ་བསམ་འགྲོ་ཞིག་ད་དེ་ལ་དུས་ན་འགོ་བཙུགས་ཚར་རེད། ཏན་ཏན་ལོ་གཉིས་གསུམ་ནང་ལོགས་ལ་བརྟན་པོ་ཆགས་རེད་བསམ་གྱི་འདུག་དེ་རེད་དེ་རེད། འདི་ཡང་རེ་བ་བྱེད་ས་གཅིག་རེད་ད། དེ་འདྲ་རྒན་ལགས་ཀྱིས་པད་མ་ཚེ་བརྟན་ལགས་གསུང་གི་འདུག་རྒན་ལགས་ཡིན་པ་ཡིན་ནའི་ལས་བོད་པའི་སྐད་ཡིག་གཅིག་པོ་མ་རེད། བོད་པའི་དེ་འདྲ་སྒྱུ་རྩལ་སྒང་ལ་ཡང་དོ་སྣང་ཆེན་པོ་གནང་གི་འདུག་དམིགས་བསལ་གྱི་སྒྱུ་རྩལ་སྒང་ལ། པད་མ་ཚེ་བརྟན་ལགས་དངོས་སུ་གཞས་ཚོར་གྱི་འདུག་སོང་ཙང་། གྲོགས་པོ་རྙིང་པ་རེད། དེ་ཉམས་མྱོང་ཅིག་གསུངས་དང་། ད་དངོས་གནས་དྲང་གནས་ད་དེ་ད་ཕུ། ད་ད་དུང་ཁོང་འདི། ད་ང་ད་དུང་དེ་ཁོང་གི་སྐོར་ལ་བཀའ་མོལ་ཞུ་དུས་དཔེ་ཁོ་རང་སེམས་ག་རེ་ཟ་སེམས་འགུལ་རང་བཞིན་ད་དེ་ཐེབས་ཀྱི་རེད། གང་ཡིན་ཟེར་ན་གཅིག་ནས་གྲོགས་པོ་རྙིང་པ་རེད། ངོ་ཤེས་ནས་ལོ་20ལྷག་ཙམ་འགྲོ་གི་ཡོད་རེད་པ། ང་ལྷ་ས་ཀ་པེ་སི་ལིང་ལ་ཨ་མདོ་ལ་རྟག་པར་འགྲོ་དུས་ཙམ་པ་ཁོང་ལ་ཁ་པར་ཅིག་བྱས་པ་ཕུལ། ཨོ་ང་སླེབས་ཡོད། ཨོ་ནི་ཐེངས་མ་གཉིས་ཁོང་གིས་ཐེངས་མ་གསུམ། ད་དབུགས་ལྒང་ཟེར་བ་འདི་གློག་བརྙན་འདི་ཡོད་རེད་པ། བ་ལུན་ཟེར་བ་འདི་དབུགས་ལྒང་འདི་འཁྲབ་ས་ཁོ་རང་ང་འགྲོ་ཐུབ་ཁོང་མཉམ་པོ། ད་སོ་སོ་མི་ཚེ་ནང་ལ་མེད་ཁོ་རང་དམིགས་བསལ་གྱི་དུས་ཚོད་རེད་པ། ཕྱག་ལས་གནང་མཁན་ཕྱག་ལས་གནང་སྟངས་ག་འདྲ་ཡོད་མེད། ཨ་ནི་འཁྲབ་སྟོན་པ་དང་འབྲེལ་བ་གནང་སྟངས་ག་འདྲ་ཡོད་མེད། ངའི་མིག་གིས་དངོས་གནས་ཁོ་རང་མཐོང་ཐུབ་པ་རེད་པ། ཨ་ནི་མི་དེ་འདྲའི་ད་མི་དེ་འདྲའི་སེམས་བཟང་པོ། ཨ་ནི་གཤིས་ཀ་ཡི་བཟང་པོ་ཡོད་པ། ང་རྒྱལ་ཅི་མེད་པ། ག་ཚོད་སྐད་གྲགས་ཆེན་པོ་ཡོད་ནའི་ང་རྒྱལ་ཅི་མེད་པ། ཨ་ནི་གཞན་ཕན་བསམ་བློ་ཡོད་པ། ཨ་ནི་བོད་པ་ཚོ་ལ་ཚང་མ་ཕན་ཐོགས་བྱས། སོ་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 སྒེར་གྱི་ཐོག་ནས་ཁེ་བཟང་རག་མི་རག་དེ་མ་རེད་ད། རེད། གཙོ་བོ་དེ་བོད་པའི་གློག་བརྙན་ཟེར་ཡ་དེ་ཚོགས་ཡ་དེ། ཁོང་གིས་མི་ཚེ་ད་དངོས་གནས་དྲང་གནས་བློས་བཏང་བ་རེད། མི་ཚེ་བློས་བཏང་བ་རེད་100%། ང་ད་ལྟ་བསྒྱུར་བའི་སྒང་ཡིན་པ་ད། དགེ་བཤེས་སྨོན་ལམ་གྱི་རིག་ནུས་ཀྱི་ཡོ་བྱད་དེ་གི་བཀའ་དྲིན་གྱིས། ང་རང་གིས་ད་བསྒྱུར་མཁན་སུ་རེད་ངས་ཧ་གོ་མ་སོང་། ཁོ་དགེ་བཤེས་སྨོན་ལམ་གྱི་རིག་ནུས་རེད་ང་རེད་ག་རེ་ཧ་གོ་མ་སོང་། ད་ད་ལྟ་བསྒྱུར་བའི་སྒང་ཡིན་པ་དེ་ཁོང་གི་འཁྲབ་སྟོན་པ་གིས་སོ་སོ་ཉམས་མྱོང་བཤད་བསྡད་ཀྱི་འདུག་བ། ད་ད་ལྟ་རང་ག་པར་སླེབས་འདུག་ཟེར་ན། ད་དངོས་གནས་དྲང་གནས་ང་ཚོ་ཁོང་གཉིད་ཁུག་བསྡད་པ་འདི་ང་ཚོས་མཐོང་མ་སོང་། རྟག་པ་རྟག་པ་ལས་ཀ་ད་ཕལ་ཆེར་ཆུ་ཚོད་3-4་མ་གཏོགས་ཕལ་ཆེར་གཉིད་ཁུག་གི་ཡོད་ཀྱི་མ་རེད། ད་མིག་དཔེ་རང་རེད། ད་མིག་དཔེ་རང་རེད། ཨ་ནི་རེ་བ་ཆེ་ས་ཡིན་ནའི་རེ་བ་ཆེ་ས་ཡང་རེད། ཁོང་གིས་བོད་པའི་གློག་བརྙན་གྱི་རྨང་གཞི་འདྲ་པོ་ཅིག་ཡག་པོ་བསྟན་འཐེན་ཐུབ་པ་རེད་བ། ད་འཛམ་བུ་གླིང་སྒང་ལ་བོད་པའི་གློག་བརྙན་ཟེར་བྱས་ལས་དེ་ཅིག་སྡིངས་ཆ་དུ་མ་ཟེར་ནས་ཆེན་པོ་ཞིག་བཟོས་རེད་བ། ལགས་རེད་ལགས་རེད་ལགས་རེད། ཨ་ནི་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་ད་སྒྱུ་རྩལ་བ་མང་པོ་གིས་ད། སྒྱུ་རྩལ་བ་ཚོས་མཁྱེན་གྱི་ཡོད་རེད་བ། སྒྱུ་རྩལ་བ་ཚོས་མིག་དཔེ་ལྟ་ས། ད་དེ་ནས་དེ་གཅིག་ནི་ཕངས་པོ་རེད། གཅིག་ནི་ང་ཚོ་ཁོ་རང་གི་ཕྱག་ལས་གནང་བ་དེ་ཚོ་ད་ང་ཚོ་གི་དངོས་གནས་རྗེས་སུ་ཡི་རང་བྱེད་རོགས། རེད་བ་རེད་བ་རེད་བ། ཨ་ནི་ཁོ་རང་གི་གློག་བརྙན་ད་འཁྲབ་པའི་ད་ཕར་བཞག་ཁོ་རང་གི་གློག་བརྙན་དེ་དམིགས་བསལ་གྱི་དབུས་ཁུལ་ལ་ཡིན་ན་སྟོན་ཡས་དེ་ཚོ་ཁག་པོ་ཡོད་རེད་གསུང་གི་འདུག་ད། སྤྱིར་བཏང་ད་གློག་བརྙན་དེ་ཡིན་དུས། ད་རྒན་ལགས་ཡིན་ན་ཁོ་རང་དངོས་སུ་བྱས་ཁོ་རང་མཉམ་དུ་ཉམས་མྱོང་མང་པོ་བསགས་ཡས་ཀྱི་གོ་སྐབས་བྱུང་ཡོད་ར། དེ་ཡིན་དུས་རྒན་ལགས་ཀྱིས་སོ་སོའི་སྒྱུ་རྩལ་ལ་དོ་སྣང་གནང་མཁན་བྱུང་དུས་བོད་པའི་སྒྱུ་རྩལ་འདི་ལ་ད་ག་འདྲས་རོ་ཞིག་གནས་ཚད་རོ་དེ་ག་འདྲས་ཅིག་ལ་སླེབས་ཤག་དགོངས་ཀྱི་འདུག་ད་ངས་ཚང་མ་ལོག་གི་སྐོར་ལ་སྐད་ཆ་བཤད་ཐུབ་ཀྱི་མི་འདུག་ཁ་སང་སྒྱུ་རྩལ་རྒྱ་ཆེན་པོ་རེད་པ། རོལ་དབྱངས་རོལ་མོ་ཡོད་རེད། རི་མོ་བྲིས་ཡ་ཡོད་རེད། གཞན་པར་རྒྱབ་ཡ་དེ་ཡོད་རེད། རི་མོ་སྣ་ཁ་མང་པོ་ད་སྒྱུ་རྩལ་སྣ་ཁ་མང་པོ་ཡོད་རེད་པ། ཡིན་ནའི་ངས་ད་གཙོ་བོ་གློག་བརྙན་ལྟ་གི་ཡོད། ཡིན་ནའི་གཞན་ག་རེ་རི་མོ་བྲིས་ཡ་དེ་ལྟ་གི་ཡོད་རེད་པ། རི་མོ་བྲིས་ཡ་དེ་ང་ཧང་སང་གི་འདུག་དངོས་གནས་དྲང་གནས་དེ་འདྲའི་སྔོན་ཐོན་འདྲ་པོ་ཅིག་སླེབས་ཚར་བ་རེད། སྔོན་ཐོན་གྱི་ས་ཆ་སླེབས་ཚར་བ་རེད། ཁོང་ཚོ་དེང་རབས་ཀྱི་སྒྱུ་རྩལ་ལ་བལྟས་ན་ཕལ་ཆེར་ཁོང་ཚོ་རྗེས་ལུས་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་ཁོང་ཚོ་འགོ་ཚུགས་ཡ་དེ་ཁོ་རང་རྗེས་ལུས་ཐེབས་ཚར་རྗེས་ལུས་ཐེབས་པ་རེད། ད་ཕྱི་གོ་ལེ་ཊི་བྱས་པ་རེད་བ། ལོ་རབས་80 90་ནང་ལ་གཞི་ནས་ད་པི་ཀ་སོ་འདྲ་པོ་ཅིག་ད་འཛམ་བུ་གླིང་ལ་སྐད་གྲགས་ཡོད་པའི་ནུབ་ཕྱོགས་ཀྱི་རི་མོ་བྲིས་མཁན་དེ་ཚོ་ད་དེ་འདྲའི་བྲིས་སྟངས་དེ་ཁོང་ཚོ་གཞི་ནས་སྦྱངས་པ་རེད་བ། ལྷག་པར་དུ་རྒྱ་ནག་གི་སྒྱུ་རྩལ་སློབ་གྲྭ་ཆེན་མོ་སྦྱངས། ཨ་ནི་ཁོང་ཚོ་འབྲེལ་འདྲིས་ཡག་པོ་བརྒྱབ་ཐུབ་པ་རེད་པ། ད་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་འདི་རྒྱུན་འཛིན་བྱས། འདི་མཉམ་པོ་གསར་པ་འདི་ནང་ལ་བླུགས། ཨ་ནི་འབྲེལ་འདྲིས་རྒྱག་ཟེར་གི་རེད། འབྲེལ་འདྲིས་བཏང་། ཨ་ནི་འབྲས་བུ་ཁ་ཤས་དཔེ་ཡག་པོ་དཔེ་ཡག་པོ་རེད། དཔེ་ཡག་པོ། བོད་པ་དེ་ཚོ་ངས་འདུག་ཟེར་ན་ག་རེ་རྙིང་ཞེན་ཟེར་བ་རེད། རྙིང་ཞེན་སྲོལ་རྒྱུན་རྙིང་པ་ལ་འདི་མཁྲེགས་པོ་བྱས་ནས་ཉར་ཡ་འདི་མ་རེད། ལྷོད་ལྷོད་རེད། ཨོ་ཁེ། གསར་པ་ཡིན་ནའི་ཁྱད་ཡོད་མ་རེད། དེ་ཡག་པོ་ཡག་པོ་ཡོད་ན་ཁས་ལེན་བྱེད་དགོས་རེད་པ། དེ་དེ་ཚོ་སེམས་ལྷོད་ལྷོད་རེད་པ། ཉེན་ཁ་ཡོད་པའི་རིག་གནས་ཁ་ཤས་ཁོང་ཚོ་ད་ཉེན་ཁ་སོང་ཙང་ད་དངོས་གནས་དྲང་གནས་ཉེན་ཁ་ཡོད་རེད་པ། བོད་པའི་རིག་གནས་ལ་དེང་སང་ད་ཁོང་ཚོ་འདུག་སེ་མཁྲེགས་པོ་ཆགས་ཀྱི་རེད་པ། འགུལ་སྐྱོད་བཏང་མ་ཐུབ་པ་དེ་འདྲའི་ང་ཚོ་ཡིན་གཅིག་མིན་གཅིག་ཉར་དགོས་རེད་ཟེར་འགྱུར་ལྡོག་ག་ཚོད་ཉུང་ཉུང་བཏང་ན་ཉེན་ཁ་ཡོད་རེད་བསམ་གྱི་རེད་པ། ང་ཚོ་བརླག་འགྲོ་གི་རེད། དེ་བོད་པ་དེ་ཚོ་དེ་རེ་བ་ཡོད་པའི་མི་རེད་པ། ད་ཁོང་ཚོ་ཨོ་ཁེ། ང་ཚོ་ད་ང་ཚོ་ཉར་ཐུབ་ཀྱི་རེད། ཡིན་ནའི་གསར་གཏོད་ཡང་བྱེད་ཐུབ་ཀྱི་རེད། དེ་གདེང་ཚོད་དེ་ཡོད་རེད་བསམ་གྱི་འདུག་དེ་དཔེ་ཡག་པོ་དཔེ་ཡག་པོ་མཐོང་གི་འདུག་ཁོང་ཚོ་དེ་གསར་གཏོད་བྱེད་ཡ་དེ་ནུས་པ་ཡོད་རེད། ཡིན་ནའི་སོ་སོ་སྲོལ་རྒྱུན་དེ་བརྗེད་ཀྱི་མ་རེད་པ། གཡུག་གི་མ་རེད་པ། འདི་དབུས་ལམ་འདྲ་པོ་ཅིག་འགྲོ་ཐུབ་ཀྱི་ཡོད་པ་འདི་ང་ཡག་པོ་མཐོང་གི། འབྲས་བུ་ཡག་པོ་ཡོད་རེད། སྒྱུ་རྩལ་རི་མོ་བྲིས་ཡ་དང་དེ་སྐུ་བཟོ་ཡ་འདྲ་པོ། ད་རོལ་དབྱངས་དེ་ཚོ་ང་དངོས་གནས་དྲང་གནས་ཞེ་དྲག་ལྟ་གི་མེད། དེང་རབས་ཀྱི་རོལ་དབྱངས་ཟེར་གྱི་རེད་པ། དེང་རབས་ཅན་གྱི་གཞས་བཏང་མཁན་སྐད་གྲགས་ཆེན་པོ་སུ་སུ་ཡིན་མིན་ད་དངོས་གནས་དྲང་གནས་ང་འདི་སྐོར་ལ་ལྐུགས་པ་ལྐུགས་རྐྱང་རེད། ངས་ལྟ་གི་མེད། ད་དཔེར་ན་ད་ཁ་ཤས་ཤེར་བསྟན་ཟེར་ཡ་འདི། ཚེ་རིང་བདེ་སྐྱིད་ཟེར་ཡ་འདི། བཀྲ་ཤིས་ཕུན་ཚོགས་ཟེར་ཡ་འདི་མ་ཞེ་དྲག་ཡིན་ནའི། རྒྱ་གར་ལ་ཡོད་པ་དེ་ཚོ་རེད། ཁྲི་སྟོང་ད་དེ་ཚོ་ཡིན་ནའི་ཞེ་དྲག་དགོངས་དག་ད་འདི་སྐོར་ལ་ཞུ་ཡ་མེད། རེད། གློག་བརྙན་སྒང་ལ་དམིགས་བསལ་དོ་སྣང་གནང་གི་ཡོད་ར། རེད་རེད། ཕྱིས་སུ་ང་ཚོ་སྤྱིར་བཏང་བོད་པའི་ནང་ལོགས་ལ་སྒྱུ་རྩལ་འདི་སྔོན་མ་ནས་ད་ཡོད་པ་འདྲ་ཅིག་ར། ཅིག་སུ་བྱས་ནས་ལས་འདི་དམིགས་བསལ་གྱི་ཅིག་འདི་དམིགས་བསལ་འདྲ་ཅིག་ཡིན་ཟེར་བྱས་དེ་འདྲའི་གལ་སྔོན་མ་དེ་བ་ཡིན་ན་སྟོན་གྱི་ཡོད་མ་རེད་བ། ད་ཕྱིས་སུ་ཡང་དེ་ལ་ དེ་འདྲ་རི་མོ་རང་ག་ལ་ཡིན་པ་ཡིན་ནའི་ད་རུ་བིན་མིའུ་ཛི་ཡམ་དང་དེ་ཚོ་ག་བ་ག་ས་ལ་འགྲེམས་སྟོན་གནང་ཡ་བྱུང་ཡོད་རེད་བ། ད་དེང་སང་གློག་བརྙན་གྱི་ད་པད་མ་ཚེ་བརྟན་ལགས་བྱས་དེ་འདྲ་བོད་ནས་གློག་བརྙན་མང་པོ་བཟོས་ཡོད་རེད། ད་ཕྱིས་སུ་བཙན་བྱོལ་ནང་ལོགས་ལ་འཛམ་བུ་གླིང་སྡིངས་ཆ་སྒང་ལ་ད་གློག་བརྙན་ག་ལང་ཙམ་སླེབས་འདུག་དེ་འདྲ་བསྟན་འཛིན་བསོད་ནམས་ལགས་དང་། ད་ག་རང་ད་ག་རང་། ཕ་རན་སི་ལ་ཡོད་པ་འདི་བསྟན་འཛིན་ཟླ་ཟེར་ལགས་རོ་ཡལ་ཁ་ཧྥེ་གཟིགས་མྱོང་ཡོད་ན་མེད་ན། རེད་རེད་རེད། དཔེ་ཡག་པོ་ང་ཚོ་དེ་འདྲ་ཡོད་རེད། ཨ་ནི་ད་ཞུ་གོ་ཁ་སང་ད་རྒན་ལགས་དང་གཞན་ཕན་ཡང་འདི་འདུག་ག་ད་གཏམ་བཤད་ཤིག་གནང་གི་འདུག་རེད་བ། ད་གཞན་ཕན་གཞན་ཕན་ཁྱིམ་གསར་གཞན་ཕན་ལགས། རེད། ཨོ་རེད། ཧང་སང་ ཁོ་རང་གི་གློག་བརྙན་ཞིག་མགྱོགས་པོ་ཐོན་གྱི་ཡོད་རེད། རེད་བ་རེད་བ། འདི་ལ་འདི་ད་ ཨོ་དཔེ་རེ་བ་ཆེ། རེད། ག་ས་ག་ནས་ཅིག་སེམས་ཤུགས་འདྲ་ཞིག་ལེན་བྱེད་བྱེད་ར། རེད་བ་རེད་བ། ཨ་ནི་ཡང་སེམས་ཤུགས་ཆེ་མ་ཆེ་མ་དེ་ད་འདུག་སྒྱུ་རྩལ་གལ་ཆེན་པོ་ཞེ་དྲག་རེད། ཡང་ཁ་ལག་ཡང་ང་ཚོ་ཧྥ་རན་སི་ལ་ཡོད་ན་ཁ་ལག་ལ་དོ་སྣང་མང་པོ་སླེབས་ཀྱི་རེད་བ། ཨ་ནི་བོད་པའི་ཟ་ཁང་མང་རུ་འགྲོ་གི་ཡོད་པ་འདི་ང་ཡང་ད་ཕལ་ཆེར་ད་ལྟ་ང་ཚོ་འདི་སི་ཊི་རིཊ་ཕུཌ་ཡོད་རེད་བ། ད་ཀོ་རི་ཡ་གི་ཕུཌ་ཡོད་པ་བྱས་ཇི་བིན་དཔེ་ཁྱབ་ཆེན་པོ་རེད་བ། བོད་པ་དེ་དེ་ནུས་པ་དེ་ཡོད་རེད་བསམ་གྱི་རེད། མོག་མོག་ཚུར་ཕར་འཁྱེར་འགྲོ་ཐུབ་ཀྱི་རེད། མི་དེ་སྟབས་བདེ་ཁ་ལག་འདྲ་པོ་ཅིག་བཟོས་ནས་ཨ་ནི་རིག་གནས་ཀྱི་ཡན་ལག་ཆུང་ཆུང་ཅིག་རེད་པ་ཁ་ལག་ཟེར་དེ། སོང་ཙང་འདི་གི་བརྒྱུད་ནས་ཡང་བོད་པ་ཟེར་དེ་ག་རེ་ཡིན་མིན་མི་གི་ངོ་སྤྲོད་བྱེད་ཐུབ་ཀྱི་རེད་པ། དེ་ང་ཚོ་འདི་སྣང་མེད་བཞག་ན་དེ་ཚོ་བློ་ཕམ་པོ་རེད་བསམ་གྱི་འདུག་ག་ཟེར་ན་རིག་གནས་ད་ནང་པའི་ཆོས་ནང་བཞིན་ཐོབ་པོ་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་འདི་རེ་བ་ཡོད་མ་རེད་པ། འདི་མོག་མོག་ཟེར། ཡིན་ན་ཡང་རིག་གནས་ངོ་སྤྲོད་ཀྱི་ཟུར་གཅིག་རེད་པ། ཟུར་ཟེར་ན་སྒོ་གཅིག་རེད་པ། དེ་གལ་ཆེན་པོ་རེད། དེ་ཕ་རི་སི་ལ་མང་པོ་ བོད་པའི་ཟ་ཁང་ད་ག་བ་ཕྱིན་ནའི་བོད་པའི་ཟ་ཁང་ཡོད་པ་འགྲོ་ཞེས་ཤར་ཡུ་རོབ་ཁུལ་ལ་ད་ཡིན་དེ་ཡིན། ད་ལྟ་ཨ་རི་རེད། ཁེ་ན་ཌ་ག་བ་ཕྱིན་ནའི་ལས་དམིགས་བསལ་གྱི་མོག་མོག་དེ་ད་ཕྱིན་ནའི་ལས་ད་གིན་རྒན་ལགས་ང་ཚོ་བཀའ་མོལ་བྱུང་བ་ནང་བཞིན། མང་ང་ཡོད་པ་དེ་ཞེ་པོ་གལ་ཆེན་པོ་རེད་མི་འདུག་སྤུས་དག་པོ་ཡོད་པ་དེ་ཡང་ཏིས་ཅིག་གལ་ཆེ་རེད་ད། མང་པོ་ཡོད་པ་དང་སྤུས་དག་པོ་ཡོད་པ། མཚམས་མཚམས་མང་པོ་ཞེ་པོ་ཅིག་བྱས། ཨོ་བོད་པའི་ཁ་ལག་འདི་འདྲས་ཡོད་རེད་ཟེར་ཡང་མཚམས་མཚམས་བྱས་ནས་ལས་ག་རེ་ཡིན་པ་ནས་ཡར་རྒྱས་བཏང་ཡ་ཡོད་རེད་བ། འདི་གནད་འགག་ཅིག་རེད་ཤག་ལགས། དམིགས་བསལ་གྱི་དེ་འདྲ་སུད་སི་ལ་ཏེན་སི་མོག་མོག་ཟེར་ཅིག་ཅིག་འདུག་ཨ། ད་ཁོ་རང་གིས་ཡང་དམིགས་བསལ་གྱི་དེ་ག་ལ་དཔེ་ཡག་པོ་དངོས་གནས་ནུས་པ་ཆེན་པོ་ཡོད་རེད། ནུས་པ་དམིགས་བསལ་འདྲ་ཞིག་སྟོན་གྱི་འདུག་ཉི་མ་དེ་འདྲ་མོག་མོག་བེ་ཊལ་ཟེར་བྱས་མོག་མོག་འདི་བལ་ཡུལ་གྱི་རེད་བོད་པའི་རེད་ཟེར་བྱས་ཅིག་ཡོད་རེད། དེ་འདྲ་ཇག་ནུ་ལགས་ཀྱིས་འདི་སྒང་ལ་ཅིག་བྲིས་ཡོད་པ། ཉི་མ་བོད་པའི་བལ་པོའི་ཁོ་རང་ཚོ་མཁས་དབང་ཅིག་གིས་ཁོ་རང་གི་དེབ་ནང་ལོགས་ལ་དེ་འདྲས་བྲིས་ཤག་གསུང་གི་འདུག་ད་ང་ཚོའི་བོད་ནས་འཁྱེར་བ་གཉིས་ཡོད། གཉིས་དེ་མོག་མོག་དེ་དང་མ་ཅང་དེ་ཡོད་ཟེར། ལའོ། འདི་གི་ད་ང་ཚོ་ཡར་མར་འཕྲོས་ནས་བཀའ་མོལ་མང་པོ་ཞུ་ཡས་འདུག་སྟེ། བྱས་ནས་ལས་ད་རྒན་ལགས་དེ་འདྲ་ད་གི་ཡང་ཕྱག་ལས་མང་པོ་འདུག་དེ་འདྲ་དེ་ནང་ལོགས་རྒྱུ་རེ་ཡོད་ས་རེད། སོང་ཙང་ང་ཚོ་ཡང་དུས་ཚོད་མང་པོ་ལེན་གྱི་མེད་ར། རྒན་ལགས་དེ་རིང་གོ་སྐབས་གནང་བ་ཙམ་གྱིས་ཐུགས་རྗེ་ཆེ། མ་འོངས་པ་ཡང་རྒན་ལགས་དུས་ཚོད་ཁོམ་པའི་དུས་ཚོད་ཅིག་ལ་ང་ཚོ་ཅིག་ཡང་དུས་ཚོད་ཅིག་ཞུ་ཡས་ཀྱི་ཐབས་ཤེས་ཅིག་ཡིན་རྒན་ལགས། ཨ་ནི་ང་ཚོའི་གི་དེ་འདྲ་ལེ་ཚན་དེ་མིང་སྒོ་བྱང་བཏབ་མ་ཟིན་ནས་ཨ་ཧ་མོ་མེན་ཊི་ཟེར་བྱས། ང་ཚོ་འགོ་བཙུགས་ནས་ཞེ་དྲག་རང་འགྲོ་གི་ཡོད་མ་རེད། ལོ་གཅིག་དང་ལྷག་ཙམ་ད་ལོ་གཉིས་མ་ཟིན་ཙམ་རེད། བྱས་ནས་ལས་སྐུ་མགྲོན་ཧ་ལས་པ་དེ་འདྲའི་ཐུག་ཡས་གོ་སྐབས་བྱུང་སོང་ར། ཅིག་རྒན་ལགས་འདུག་ཟེར་བྱས། ཨ་ནི་རྒན་ལགས་ཐུགས་རྗེ་ཆེ་ཞུ་བྱས། རྒན་ལགས་ད་ང་ཚོའི་གི་ཨ་ཧ་མོ་མེན་ཊི་ད་གིན་གསུངས་ཚར་སོང་རྒན་ལགས་ཀྱིས། བྱས་ནས་ལས་ཨ་ཧ་མོ་མེན་ཊི་གི་འོག་དེ་ལ་ང་ཚོའི་ཚིག་གསུམ་ཅིག་ཡོད། Dream, Hope, Ideas ཞེས་རྨི་ལམ་རེ་བ་འཆར་སྣང་ཟེར་བྱས། རྒན་ལགས་སོ་སོའི་གི་ད་དེ་འདྲ་ཕྱག་ལས་དང་འབྲེལ་བ་ཡོད་པའི་ཐོག་ནས་སོ་སོའི་གི་རྨི་ལམ་ཞུ་ནས་རེད། རེ་བ་ག་རེ་གནང་གི་ཡོད་ན། ད་ང་རང་སྒེར་གྱི་ཐོག་ནས་ང་འདི་ད་འདི་གལ་ཆེན་པོ་མ་རེད། གཙོ་བོ་འདི་བོད་སྐད་བོད་ཡིག་བོད་ཀྱི་རིག་གཞུང་མུ་མཐུད་ནས་བསྡད་ཐུབ་ཡ། འདི་མ་ཉམས་ཡ་འདི་ད་ང་རང་གི་རེ་བ་ཆེ་ཤོས་རེད་ད། རེད། དེ་རེད། འདི་རྨི་ལམ་འདི་ད་མང་པོ་ཅིག་གི་རྨི་ལམ་གཅིག་པ་ཆགས་ཀྱི་ཡོད་བསམ་གྱི་འདུག་ད་འདི་འདྲའི་སྒང་ལ་དངོས་གནས་ཅིག་བློས་བཏང་བྱས་བྱས་ཕྱག་ལས་གནང་ཡ་ད་གཙོ་བོ་ཅིག་རྒན་ལགས་ཆགས་ཀྱི་ཡོད་ར། རྒན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། ཨ་ནི་མུ་མཐུད་ནས་ད་རྒན་ལགས་ཡིན་པ་ནས་ད་ལྟ་བར་དུ་ཧུར་ཐག་འདུག་སེ་གནང་ཡོད་རེད། རྒན་ལགས་ཐུགས་རྗེ་ཆེ་ཞུ་ཡ། མ་འོངས་པ་ཡིན་པ་ནས་ལམ་ལྷོང་ཡོང་ཡ་གི་སྨོན་ལམ་ཡོད། ང་ཚོས་ལག་པ་སྟོང་པ་མིན་ཨ་ཅག་འདི་ཞུ་རོགས། ངས་ད་འདི་ཡང་བོད་ཡིག་ནང་ལོགས་ལ་མ་རེད། བྱས་ནས་ལས་བོད་པའི་འདི་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་ར། ལགས་སོ་ལགས་སོ། འདི་ངས་རྒན་ལགས་ལག་པ་སྟོང་པ་མིན་ཞེས་བྱས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཨ་ནི་ངས་བལྟས་ན་ཨ་ལས་ ཡིན་ད་ཡིན་ཡིན་ད་ཡིན། འདི་དེ་འདྲ་བོད་སྨྱུག་རང་ནས་པར་སྐྲུན་གནང་རེད་ར། ཨ་ནི་གོ་སྐབས་གནང་ལ་ཐུགས་རྗེ་ཆེ་ཞུ་ཡ་མ་རེད། རྒན་ལགས་གཞན་པ་ལྷག་པ། ཚེ་དབང་ཡེ་ཤེས་སྤེན་པ་ལགས། དཔེ་ཡག་པོ། Journal of Doctor Tibetan ལགས་སོ། དཔེ་རྒན་ལགས་འདི་གཟིགས་ཚར་ཡོད་ན། མེད་མེད། འདི་གོ་མྱོང་ཡོད། ཡིན་ནའི་དཔེ་ཡག་པོ། ཐུགས་རྗེ་ཆེ། འདི་བསྒྱུར། ལགས་སེ། Black Neck། ཨོ་རེད་རེད་རེད། འདི་བུ་ཆུང་སོ། བུ་ཆུང་བྲིས་གནང་། ཨོ་ལགས་སོ་ལགས་སོ། དཔེ་ཡག་པོ། ངེད་ཀྱི་མིང་འདི་བྱུང་ས་དེ་བུ་ཆུང་ལགས་རེད། བུ་ཆུང་བྲིས་གནང་ཟེར། ཨོ་རེད་རེད་རེད། ངས་ཅིག་ལབ་འོང་། ཨ་ནི་ང་ཚོ་གཞན་པ་ཆེ་བ་དེ་ལྷག་པ་དེ་འདྲ་བྱུང་མ་ས། ག་རེ། གཞན་པ་ཆེ་བ་ལྷག་པ་དེ་འདྲ་བཀའ་མོལ་ད་མང་པོ་བྱུང་ཡོད་རེད། ཞུ་ནས་ལས་ཐ་མ་མཇུག་སྡོམ་གྱི་ཚུལ་བྱས་རེད་རེད། ད་དེ་མཇུག་སྡོམ་མེད། ད་དེ་མེད། ད་དགོངས་དག་ད་ག་སེ། ད་མེད། ངས་དེ་རྨི་ལམ་གལ་ཆེ་ཤོས་འདི་ངས་ཞུས་ཚར་ཡིན། འདི་གཙོ་བོ་འདི་རེད། རྨི་ལམ་ཡང་བསྐྱར་ཞུ་དགོས་ན་ངས་ཡང་བསྐྱར་ཞུ་དགོས་ཡིན།